པོ་ཅིག་གིས་ག་ལབ་པ་རེད། ད་རིང་དེ་ལ་དམིགས་བསལ་གྱི་ཡིག་ཆ་ག་རེ་ཤུགས་ཆེན་པོ་སླེབས་སོང་ལབ་ན། མི་མང་པོ་ཅིག་གིས་ང་ལ་ད་དང་པོ་འགྲོ་དུས་ཙམ་པ་ལ་ཁྱོད་རྒྱ་གར་ལ་འགྲོ་གི་ཡོད་རེད། གཟབ་གཟབ་བྱེད་མ་གཏོགས་ཨ་ནི་ཅིག་དར་ནག་ཚོགས་པ་ཅིག་བྱེད་ཀྱི་རེད་ལབ་ཡ་འདྲ་བོ་ད་དེ་འདྲ་ངས་ཇོ་བོ་རིན་པོ་ཆེ་ཚོ་སེམས་པ་ནང་ལོགས་ལ་རེད་བ། སེམས་པ་ནང་ལོགས་ལ་འདི་བཅས་མེད། ག་ལབ་དགོས་རེད། ཞེད་སྣང་དང་དངངས་སྐྲག་དེ་འདྲ་ཇོ་བོ་རིན་པོ་ཆེ་ཚོ་ངས་ཁྱེད་རང་ཚོ་ལ་རྫིག་པོ་བཤད་པ་མེད་རེད་བ། ང་དེ་འདྲས་ཀྱི་ཞེད་སྣང་བཅས་ལེགས་མི་འདུག་ངས་ཀྱི་ག་རེ་བསམ་གྱི་འདུག་ལབ་ན། འགྲིག་གི་རེད། གང་ཡོད་མ་རེད། ཉེས་རྟགས་ཅིག་ཉེས་རྟགས་འདྲ་བོ་ཅིག་རག་གི་རེད་ལབ་རེད་བ། རག་ན་ག་རེ་ཡོད་རེད། ཉེས་རྟགས་རག་པ་ར་བྱས་ཡིན་ན་ང་ལ་ཡག་ག་ཡོད་རེད། ངས་ག་དུས་ཡིན་ན་ག་ལབ་ཡོད་ལབ། ང་ལ་ཉེས་རྟགས་རག་པ་ར་བྱས་ཡིན་ན། ང་ཞུ་བ་ར་བྱས་ཡིན་ན་ཉེས་རྟགས་ནི་ང་ཆུང་ཆུང་སྒང་ནས་ཟས་ཟས་པ་ལེན་ཡིན་མི་འདོད། འདི་ཡིན་དུས་ཙམ་པ་ལ་ང་ཉེས་རྟགས་རག་པ་ར་བྱས་ཡིན་ན་ང་ལ་ཡག་ག་ཡོད་རེད། གང་ཡིན་ཟེར་ན་མི་མང་ང་གིས་དོ་སྣང་བྱེད་ཀྱི་རེད། ད་རིང་ཁ་སང་ཏོག་ཙམ་སྡུག་ག་ཡོང་དུས་ཙམ་པ་ལ་ཨ་ནི་ཁ་ཤས་ཀྱིས་ད་དགོས་ཡོད་བསམ་ནས་ལྟ་གི་རེད་བ། གལ་སྲིད་ལྟ་བ་ར་བྱས་ཡིན་ན་ངས་འདི་ནས་ཚིག་ཆུང་ཆུང་ཅིག་སེམས་པ་ནང་ལོགས་ལ་སླེབས་པ་ར་བྱས་ཡིན་ན་རེད་བ། ནམ་རྒྱུན་མི་ཁ་ཤས་སླེབས་པ་དང་མ་སོང་ན་དཔེ་ཁོ་རང་སྒོ་བརྒྱབ་ཚར་ད། སྒོ་ཕྱེ་ཡ་ཡོད་མ་རེད། སྣོད་དང་མ་སོང་ན་ཁ་སྦུབ་ཚར་རོ། སྣོད་ཁ་སྦུབ་ན་ག་རེ་བླུགས་བཞག་ན་ཁོ་ཕྱི་ལོགས་ལ་ཟགས་བསྡད་ཀྱི་རོ། དེ་འདྲའི་འདྲ་བོ་ཡིན་དུས་ཙམ་པ་ལ་རོ། ཨ་ཙི། གལ་སྲིད་ང་ལ་དེ་འདྲའི་ཉེས་རྟགས་འདྲ་བོ་ཅིག་རག་པ་ར་བྱས་ཡིན་ན། དངོས་གནས་ཁོ་རང་རོ། འདི་ད་ཡག་ག་ར་བསམ་བསམ་འདྲ་བོ་ཅིག་ངས་ཀྱི་ཉེས་རྟགས་ཅིག་མི་གཅིག་གིས་ང་ལ་ཞུ་ག་སླེབས་པ་ར་བྱས་ཡིན་ན་ངས་ཕར་ལག་པ་མ་བརྐྱང་དགོས་པ་བསམ་བསམ་འདྲ་བོ་ཅིག་ང་དངོས་གནས་ཁོ་རང་སེམས་པ་ནང་ལོགས་ལ་གྲ་སྒྲིག་ཡིན། གྲ་སྒྲིག་ཡིན་རོ་ཡ། གྲ་སྒྲིག་ཡིན། གལ་སྲིད་དེ་འདྲ་ཞུ་བ་ར་བྱས་ན་ཨ་ཙི་ད་རིང་ཁ་སང་ཨོ་བསྟན་འཛིན་ཡེ་ཤེས་ཉེས་རྟགས་རག་ཤག་ལབ་ན་མ་དགའ་མཁན་དེ་ཚོ་ཡོད་ལྟ་གི་རོ་ང་། རོ་ཡ། ངེད་ཀྱི་ནམ་རྒྱུན་ང་ལ་པད་ཁོ་ར་ངེད་ཀྱི་ལྟ་བ་དང་མ་མཐུན་པ་བྱས་ང་ལ་ཆུ་ནས་རང་དེ་མེད་མཁན་དེ་ཚོ་ཡིན་ནའི་ལྟ་གི་རོ། དེ་འདྲའི་ལྟ་བ་ར་བྱས་ཡིན་ན་ངས་འདི་ནས་ཚིག་གཅིག་ཡག་པོ་གཅིག་ང་ཚོ་ཚང་མའི་གི་ཆེད་དུ་རོ། ཚིག་ཡག་པོ་གཅིག་ཁོ་རང་ཚོ་གི་སེམས་པ་ནང་ལ་ཟུག་པ་ར་བྱས་ཡིན་ན་ཡང་རོ། ཉེས་རྟགས་ཟས་གོ་ཆོད་རོ། རེད་མ་རེད། ར། ཡང་མེད་ན་བཤད་རྒྱུ་བཞག་དགོས་རེད། ཡང་མེད་ན་བཤད་ཚར་བའི་རྗེས་ལ་ཉེས་རྟགས་ཟས་ཐུབ་དགོས་རེད། ངས་ག་དུས་ཡིན་ན་འོ་འདི་ལབ་ཡོད་ད། རོ། ཁུག་ཀྱོག་ཅིག་ལ་འཛུལ་རོ། སོ་སོ་ཡིན་ན་ཡང་རོ། དཔུང་པ་བཀྱགས་ནས་ག་རེ་བཤད་པ་དེ་རོ། དངོས་གནས་ཁོ་ར་རྒྱབ་མདུན་མེད་པའི་ཐོག་ནས་རོ། མི་དཀྱིལ་ལ་དཔུང་པ་བཀྱགས་ནས་འགྲོ་ཐུབ་ཡ། རོ། དཔུང་པ་བཀྱགས་ནས་འགྲོ་ཐུབ་ཡ། འདི་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། འདི་ཡིན་དུས་ཙམ་པ་ལ། དེ་འདྲའི་རིགས་དེ་ད་ལྟ་བར་དུ་བྱུང་མ་སོང་རོ། བྱུང་གི་མ་རེད་བསམ་གྱི་འདུག་རོ། གལ་སྲིད་བྱུང་པ་ར་ཅིག་ཡིན་ན་ང་གྲ་སྒྲིག་ཡིན་རོ། ཡིན་ནའི། སྐར་མ་གཅིག་སྒུག་པ་ད་སྒང་ནས་ཁ་པར་ཅིག་སླེབས་བསྡད་འདུག Anyway། དེ་འདྲ་བྱུང་བ་ར་ཅིག་ཡིན་ནའི་ང་ནི་གྲ་སྒྲིག་ཡིན། གང་དགོས་ཀྱི་མི་འདུག་རོ། ཡ་ཁྱད་པར་ཁོ་རང་མི་འདུག་ཡག་ག་ཡོང་གི་རེད་མ་གཏོགས་སྡུག་ག་ཡོང་མ་རེད་བ། དེ་ཡིན་དུས་ཙམ་པ་ལ་དེ་འདྲའི་གི་བསམ་བློ་བཏང་ནས་རོ། ཁ་ཤས་ཀྱིས་ལབ་ན་བློ་ཁོག་ཆེན་པོ་རེད་ལབ་ཡོད་དུས་བློ་ཁོག་ད་གང་ཞིག་རོ་ཡ། བློ་ཁོག་ད་གང་ཞིག་ཡིན་ནའི་ཉེས་རྟགས་ཟེར་ཡ་ད་དེ་འདྲ་ལ་ང་ཞེད་ཀྱི་མི་འདུག་ཁ་ཅིག་ལབ་ན་ཆུང་ཆུང་སྒང་ནས་ཉེས་རྟགས་མང་པོ་ཟས་མྱོང་དྲང་པོ་ལབ་པ་རོ་ཡ། དགེ་བསྐོས་རྩ་ནས་ཉེས་རྟགས་ཟས་མྱོང་། ཆབ་རིག་རྩ་ནས་ཉེས་རྟགས་ཟས་མྱོང་། ཁམས་ཚན་རྒན་རྩ་ནས་ཉེས་རྟགས་ཟས་མྱོང་། ཤག་རྒན་རྩ་ནས་ཉེས་རྟགས་ཟས་མྱོང་། དཔེ་ཆ་རྒན་རྩ་ནས་ཉེས་རྟགས་ཟས་མྱོང་། ཉེས་རྟགས་ད་ག་སེ་མ་སེ་མ་རེད་ད། ཉེས་རྟགས་ཞེ་པོ་ཞེད་སྣང་ཚ་པོ་དེ་འདྲ་ཟས་མྱོང་རོ་ཡ། འདི་ཡིན་དུས་ཙམ་པ་ལ་ར་ང་དེ་འདྲ་ལ་ཕྱིན་ནས། ཁྱོད་རང་ཚོ་ད་སེམས་ཁྲལ་བྱེད་དགོས་མི་འདུག་བ། དངོས་གནས་ཁོ་རང་མི་ཁ་ཤས་ཅིག་གིས་ང་ལ་དངོས་གནས་ཁོ་རང་ཅིག་ཤ་ཚ་བ། ཨ་ནི་བརྩེ་བ་ཡོད་མཁན་རོ། ང་ལ་དངོས་གནས་ཁོ་རང་སེམས་ཁྲལ་བྱེད་མཁན་དེ་ཚོ་གིས་རོ། སེམས་ཁྲལ་ཞེ་པོ་བྱེད། ད་རིང་ང་རྒྱ་གར་ལ་མར་འགྲོ་དུས་དང་ཕ་ཡུལ་ལ་མར་ཡོང་དུས་ཙམ་པ་དང་སེམས་ཁྲལ་ཞེ་པོ་བྱེད། ང་དངོས་གནས་ཁོ་རང་ཁྱེད་རང་ཚོ་ཚང་མ་ལ་ད་ང་གསོན་པོ་བསྡད་ཡོད། ང་ད་ལྟ་དེ་ལ་ངེད་ཀྱི་ཐད་གཏོང་ཉི་མ་ཉི་མ་ལ་ཉི་མ་ལ་བཏང་བསྡད་དེ་ཕྱོགས་གཅིག་ད་ངེད་ཀྱི་ག་རེ་སྟོན་གྱི་ཡོད་ལབ་ན་ང་བདེ་པོ་ཐང་པོ་ཡིན་ད། མི་འདུག་གས། ང་བདེ་པོ་ཐང་པོ་ཡིན་རོ། ཨ་ནི་ག་ལབ་དགོས་རེད། ཁྱེད་རང་ཚོ་སེམས་ཁྲལ་མ་བྱེད་ལབ་ཡས་ཀྱི་ཚོད་འདྲ་པོ་བྱས་ནས་ངས་ང་ག་པར་འགྲོ་བསྡད་པ་ར་ཅིག་ཡིན་ན་རོ། ཡང་འདུག་བ་མི་ཁ་ཤས་རྒྱ་གར་ཕ་ཡུལ་ལ་སླེབས་པ་ག་ཧ་མ་གོ་ཕར་འགྲོ་ར། ཨ་ནི་ཕ་གི་ལ་ཡུ་ཊུབ་འདྲ་པོ་ཅིག་བཟོས། ཨ་ནི་རྫིག་པོ་བྱས་ནས་བསྡད། ཨ་ནི་ཡང་ཁ་རྒྱག་པ་བཤད་མཁན་དེ་འདྲ་ཡོད་བ། ང་ཚོ་ནིའུ་ཡོག་སྡེ་བ་ལ་ཁོང་ཚོ་གི་རིགས་དེ་ཚོ་ཡུ་ཊུབ་བཟོས། བཟོས་ཚར་ར། ཁོ་ག་པར་འདུག་ལབ་ནས་འཚོལ་དུས་ཙམ་པ་ལ་མི་འགྲོ་ཚར། ཚང་མ་བྱས་ཚར་རོ། ཚུར་ལན་བོར་ཤི་ཤི་དེ་ངས་དེ་འདྲ་ཡོད་རོ། དེ་ཚོ་ཡིན་ན་ད་གཟབ་གཟབ་བྱེད་ཡ་རེད། དོན་དག་རྡོག་རྡོག་ཨ་ནི་ཁྱེད་རང་ཚོ་ཐུགས་ལྷོད་ལྷོད་བྱས་ནས་བཞུགས་ཨ། དངོས་གནས་ཁོ་རང་ག་ཅི་ལབ་ན་དྲང་པོ་ལབ། ངེད་ཀྱིས་ད་ཆབ་སྲིད་ཀྱི་ཐོག་ནས་ངེད་ཀྱི་སྲིད་སྐྱོང་ལ་ད་འགྲིག་གི་མི་འདུག་ཅིག་བྱེད་ཀྱི་མི་འདུག་ལབ་ནས་སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད་ད་རོ། བདམས་ཐོན་གྱི་སྲིད་སྐྱོང་ལབ་དགོས་རོ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། ཡིན་ན་ཡང་ངས་བཤད་རྒྱུ་དེ་དྲང་པོ་ལབ། ཁ་ཞེ་གཉིས་མེད་རོ། རྒྱབ་མདུན་མེད་པ་རོ། བོད་སྤྱི་པ་རང་ལ་མ་གཏོགས་རོ། མི་དོ་བདག་ལ་རོ། ངེད་ཀྱིས་གནག་གནག་དང་གནོད་གནོད་བྱས་ནས་རོ། ང་འདི་ཤེས་ཀྱི་མེད་རོ་ཡ། ང་རང་སེམས་པ་ནང་ནས་ངས་འདི་ཤེས་ཀྱི་མེད། འདི་ཤེས་ཀྱི་མེད་པ་དེ་ཁོ་རང་ཚོ་ཡིད་ཆེས་བྱེད་ཀྱི་ཡོད་ཟེར། དངོས་གནས་ཁོ་རང་ལ་ཡིན་ད། ཁ་ཅིག་ལབ་ན་ཕྱོགས་གཉིས་ཆ་ནས་བསམ་བློ་བཏང་དགོས་ཡ་ཅིག་གལ་ཆེན་པོ་དཔེ་རོ། ང་ཚོ་ཁ་ཅིག་ལབ་ན་སྤྱི་ཚོགས་དེ་ཡག་པོ་ཡོང་ཡ་ལ་སྤྱི་ཚོགས་དེ་ལ་ཏོག་ཙམ་འཁྲུག་ཆ་ཡོད་པ་ར་ཅིག་ཡིན་ན། ཆབ་སྲིད་ཀྱི་ཆ་ནས་འཁྲུག་ཆ་ཡོད་པ་ར་ཅིག་ཡིན་ན། འདི་ང་ཚོ་དམངས་གཙོ་གི་གཟི་བརྗིད་རོ། རོ་ཡ། དཀོན་མཆོག་གསུམ། འོ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ལ་ད་ཁྱོད་ཚོ་ཐུགས་ལྷོད་ལྷོད་བྱས་ནས་བཞུགས་ཨ། My God, sir, you were Namo Buddha today, sir. ག་ལ་རེད་ད། Namo Buddha today, sir. སྐར་མ་གཅིག་གོ་ད་ངས་འདི་ནས་མར་བྱས་ནས་ཁ་ཤས་ཅིག་ཀློག་གི་ཡིན་ད། རེད་བ། འདི་ནང་བཞིན་གྱི་ངེད་ཀྱི་ད་ལྟ་ཡང་གསལ་བཤད་ཏོག་ཙམ་ཅིག་བྱེད་དགོས། ཁ་སང་མཁན་པོ་ང་ཚོ་བསོད་ནམས་བསྟན་འཕེལ་རེད་བ། ཨ་ནི་ཚོགས་གཙོ་མཆོག་ལ་ཨ་ནི་སྦྱིན་པ་ཞུ་གི་ཡིན་ལབ་ཡ་དང་དེ་འདྲས་ཀྱི་སྐོར་ཅིག་ཡོད་རེད་བ། འདི་གི་ངས་ཡང་བྱུང་རིམ་འདི་ངེད་ཀྱིས་ཁ་ཤས་ཅིག་བཤད་ཡོད། འདི་ག་ལ་རེད་བ། འདི་གི་ངས་བྱུང་རིམ་འདི་ངས་ཏོག་ཙམ་ཅིག་གསལ་རུ་བཟོས་ན་བསམ་བསམ་འདྲ་བོ་ཅིག་ཨ་ནི་ད་ལྟ་གི་འདི་ག་ལ་ངེད་ཀྱི་པར་སྙིང་རྗེ་རེད་བ། མོ་རང་གི་གསལ་བཤད་བྱེད་རྒྱུ། འདི་ནང་བཞིན་ཁ་སང་པད་མ་བླ་མ་རེད་བས། པད་མ་གི་གསལ་བཤད་བྱེད་རྒྱུ། འདི་ནང་བཞིན་གྱི་ག་ལབ་དགོས་རེད། ཨོ་སི་ཀྲེ་ལི་ཡ་ནས་ཁ་སང་ཚེ་རིང་ལྷ་མོ། ཚེ་རིང་ལྷ་མོ་ཟེར་བ། ཚེ་རིང་ལྷ་མོ་གིས་ཡང་འདི་ག་ལ་གསལ་བཤད་བྱེད་རྒྱུ། འདི་ཚོའི་སྐོར་ལ་ངེད་ཀྱིས་ཏོག་ཙམ་ཅིག་བཤད་ཀྱི་ཡིན་རེད་བ། འདི་དང་མཉམ་དུ་ལ་ད་དེ་དྲི་བ་ཁ་ཤས་ཤིག་བསྟན་འཛིན་ཡེ་ཤེས་ལགས་སུ། སྐྱོན་ཡོད་པ་རེད་ལབ་ཤག་ཁ་ལག་དེ་འདྲ་སྤྲོད། རང་གི་ག་དུས་ཡིན་ན་སེམས་བཟང་ཐོག་ནས་སྐད་ཆ་བཤད་པའི་འབྲས་བུ་སྨིན་པ་རེད་ཟེར། ཨ་ལས་ཞལ་ལག་སྐོར་ལབ་ཡོད་ཟེར་བ། བསྟན་འཛིན་ཡེ་ཤེས་staying in Nepal. བསྟན་འཛིན། Staying Nepal few days. ཡ། ང་ཉི་མ་ཁ་ཤས་ཅིག་ཡང་བསྐྱར་བསྡད་ཡིན་རེད་བ། འདི་བྱས། བསྟན་འཛིན་ཡེ་ཤེས། Don't confuse your mom and her comrades. Our first woman paratrooper in India. ཨ་ལས། ག་བ་ག་བ་ངེད་ཀྱི་ཨ་མ་ལ་ཀོན་ཕིའུ་སི་བཟོས་ཐུབ། ངའི་ཨ་མ་ལ་ཅིག་གོ་ཅིག་ག་ལབ་དགོས་རེད། ཁྱོན་ནས་ཅན་སི་ཁོ་ར་ཡོད་མ་རེད། དྲང་པོ་ལབ་དགོས་རེད་བ། ང་ད་རིང་འདི་ལ་འདིར་སླེབས་དུས་ཙམ་པ་ལ་དམིགས་བསལ་གྱི་ད་ཨ་མ་མཉམ་དུ་ལ། ག་ལབ་དགོས་རེད། ད་ཆབ་སྲིད་ཀྱི་ཆ་ནས་སྐད་ཆ་མང་པོ་བཤད་ཡིན་རེད་བ། ང་ཚོ་ལྟ་བ་མཐུན་པ་ཡོད་འདུག་ལྟ་བ་མ་མཐུན་པ་ཡོད་འདུག་རེད་བ། ཡིན་ནའི་ག་ལབ་དགོས་རེད། མང་པོ་ཅིག་བློ་སྐྱེད་ལེན་ཡ་རེད་བ། མི་རྒན་པ་གི་ད་ཉམས་མྱོང་སྒང་ནས་བློ་སྐྱེད་མང་པོ་ལེན་ཡ་འདུག་རེད་བ། ཡ། དེ་ཡིན་དུས་ཙམ་པ་ལ་ད་རིང་འདི་དཔེ་ཡག་པོ་རེད་བ། ང་ཚོ་ད་གདོང་པ་དང་གདོང་པ་ཐུག་ནས་ཨ་ནི་སྐད་ཆ་ཅིག་བཤད་ཡོང་དུས་ཙམ་པ་ལ་ཨ་ནི་ང་གཉིས་གཉིས་ཆ་གི་བསམ་བློ་ག་བ་ལ་བསྡད་ཀྱི་ཡོད་མེད་རེད་བ། ཨ་མ་ང་གཉིས་ཀྱི་བསམ་བློ་གཉིས་ཆ་དེ་ག་བ་ལ་བསྡད་ཀྱི་ཡོད་མེད་ལབ་དུས་ཙམ་པ་ལ་གལ་ཆེ་ཤོས་དེ་ལ་ཕན་ཌ་མེན་ཊལ་ང་རང་ཚོ་ལ་ཅིག་ད་རྩ་བ་འདྲ་བོ་ཅིག་ཡོད་རེད་བ། རྩ་བ་འདི་ང་གཉིས་གཉིས་ཡོང་ས་གཅིག་པ་གཅིག་རྐྱང་རེད་ཤག་འདི་ཡིན་དུས་ཙམ་པ་ལ་ང་སེམས་ཁྲལ་ཞེ་དྲག་མི་འདུག་རེད་བ། ཡ། ཨ་ནི་དཔེ་ཡག་པོ་བྱུང་སོང་ད་རིང་འདི། རེད། ཨ་མ་ཁོང་ཚོ་ད་ག་ས། Don't confuse your mom and her comrades. ཨ་ལས། First woman paratrooper རེད་འདུག་ད་དངོས་གནས་རེད་ཤག It is good for you ཟེར། ཡག་པོ་བཤད་པ་ཙམ་གྱིས་མ་རེད་ཟེར། འགན་འཁུར་ཡོད་པའི་ཐོག་ལ་ཨ་ནི་ག་ས་བྱམས་པ་བློ་གྲོས་ཀྱིས་ཁ་རི་ཁ་ཐུག་ཡིན་ཙང་མང་པོ་དགའ་པོ་བྱེད་ཀྱི་རེད་ལབ་ཤག་ལགས་སོ། བྱམས་པ་ལགས། རྒན་བྱམས་པ་ལགས། ཅོ་ཟེར། པཎ་ཆེན་against backbite to སྤེན་པ་ཚེ་རིང་ཟེར། ག་ལ་རེད། ད་བོད་པ་བུ་མོ། ཅོ་པ་ཆེན་ཡིན་ཟེར། ཨ་ལས། ཅོ་པ་ཆེན་again ལ་ཡིན་ཟེར། Backbite to སྤེན་པ་ཚེ་རིང་ལབ་ཤག་ངས་འདིར་ད་དཀའ་ལས། ངས་ད་ལྟ་རོ་སྲིད་སྐྱོང་ལ་རོ་སྡུག་པ་ཅེས་ལབ་མེད་རོ། ད་ཁོ་པར་མེད་རོ། ཡང་སྲིད་སྐྱོང་ལ་སྡུག་པ་ལབ་དགོས་ཡོད་དོན་དོ་བྱས་ཅེས་བ། ངས་ད་ལྟ་སྡུག་པ་ཅེས་ལབ་མེད་བ། ཨེ་འདྲ་རེད་འདུག་ཡ། ག་ལ་འོར་ན་ཚ་ཁོ་རང་སྣོད་ཁ་སྦུབ་ཚར་ན་འོ་འདིར་དཀའ་ངལ། སྣོད་ཆུ་ཁ་སྦུབ་ཚར་རོ། ཨ་ནི་རེད་ཟེར། ཕོ་ཉམས་ཀྱི་སྐད་ཆ་རེད་འདུག་ཟེར། ཨོ། ལགས་སོ། ཐུགས་རྗེ་གནང་། སྐལ་བཟང་། ཨོ་ཁེ། ཁྱེད་རང་གི་ཁ་སང་ཟེར། བུ་མོ་འདི་ཁེ་ན་ཌ་ལ་ཡོད་རེད་ལབ་སོང་ཟེར། ལབ་སོང་། དེ་ལྟ་བུའི་བུ་མོ་འདི་ཡུ་རོབ་ལ་ཡོད་པ་རེད་ལབ་ནས་གོ་གི་འདུག་ཟེར། ཡུ་རོབ་ལ་ཡོད་པ་རེད་ལབ་ནས་གོ་གི་འདུག་ཟེར་བ། དེ་རིང་དེ་རང་རེད་ལབ་ཀྱི་འདུག་ཟེར། ཁ་སང་བུ་མོ་ང་ཚོ་ཚོགས་གཙོ། ཨ་ལས། ཨ་ལས་འདི་རེད་ཤག་ད་བུ་མོ་དེ་མིང་མང་པོ་འདྲ་བོ་ཅིག་ཡོད་ས་རེད། སྙིང་རྗེ། ང་ནི་ང་སྤྱིར་བཏང་གི་འབྲེལ་བ་མེད་རོ། ཨ་ནི། ད་དེའི་ལོ་རྒྱུས་དེ་མ་ཅིག་བཤད་བཞག་ན་ཡག་པོ་ཡོད་ས་རེད། བུ་མོ་དེ་པད་མ་ག་རེ་ཅིག་ཅིག་ཅིག་ཚང་ལབ་ནས་རོ། ངོ་དེབ་ཀྱི་ཁ་བྱང་འདུག་འདི་ཁ་བྱང་སྒང་ནས་ང་ལ་འབྲེལ་བ་བྱས་སོང་རོ། བསྟན་འཛིན་ཡེ་ཤེས། ཨ་ནི་དང་པོ་དེ་ལ་ཅིག་སྒང་ལ་མེ་སེ་ཇི་ཅིག་སླེབས་ཤག May I know you? ཁྱོད་རང་གི་ཅིག་ག་ལ་བར། ད་རེས་ཁ་སང་ཅིག་སི་ཀེམ་འདྲ་བོ་ཅིག་འགྲོ་གི་ཡོད་ཟེར། མི་མང་པོ་ཅིག་ལ། ག་ཅི་ལབ་ན། ཕེ་སི་བུག་ནས་ག་རེ་ལབ་འདུག May I know about you ལབ་ནས་གཅིག་འདུག་ང་ཁྱོད་རང་གི་སྐོར་ལ་Can I learn more about you འདྲ་བོ་ཅིག་ཡིན་ས་རེད། འོ་འདི་འདྲ་འདྲ་བོ་ཅིག་ངས་ཁྱོད་རང་སྒང་ལ་ཏོག་ཙམ་ཅིག་ཧ་གོ་འདོད་འདུག་འདྲ་བོ་འདྲ་ལབ་ཤག་ཡིན་ནའི་ད་མོ་རང་རང་གིས་བྲིས་ཤག་ག་རེ་བྲིས་ཤག་ལབ་ན། མོ་རང་རང་གིས་ག་རེ་བྲིས་ཤག་ལབ་ན། ག་རེ་བྲིས་ཤག་ལབ་ཀྱི་འདུག་ཁ་ནས་མར་བཤད་རྒྱུ་ཁོ་རང་། བསྟན་འཛིན་ཞི་ལགས་ཁྱེད་རང་གིས་འདི་སྒང་ལ་གཅིག་བཀྲམ་ཡོད་ས་རེད། འདི་ཡིན་དུས་ཙམ་པ་ལ་ང་ཕ་མ་དང་སྤུན་ཀྱག་དང་དེ་ཚོ་མང་པོ་ཅིག་གིས་བསྟན་འཛིན་ཞི་གིས་འདི་འདྲ་ཅིག་བཀྲམ་ཤག་ལབ་ཀྱི་འདུག་འདི་ལབ་དུས་ཙམ་པ་ལ་ཨ་ནི་འདི་ཁྱོད་རང་གིས་བཀྲམ་རྒྱུ་འདི་ནོར་བ་རེད། འདི་པར་འདི་གི་སྐད་འདི་ལ་ངའི་པར་སྦྱར་ནས་ཨེ་འདྲ་ཨེ་འདྲ་ཨེ་འདྲ་བླུགས་ཤག་རེད་བ། ཨ་ནི་ཁྱེད་རང་ལ་ཡང་ནང་མི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་འདི་མིན་པ་ཅིག་ཨ་ནི་རེད་ལབ་ནས་དེ་འདྲ་བཟོས་ཤག་རེད་བ། བུ་མོ་པད་མ་ལབ་ཡ་འདི་གིས། ཨ་ནི་ང་འོ་འདི་འདྲ་ལབ་ནས་ང་ལ་མེ་སེ་ཇི་བཞག་ཤག་རེད་བ། ཨ་ནི་ངེད་ཀྱིས་ཕར་ལབ་ཡིན། ཨ་ལས་ཁྱོད་རང་མིན་པས། ཁྱོད་རང་མིན་ན་ཨ་ནི་ཁྱོད་རང་མིན་པ་ར་ཅིག་ཡིན་ན་ངས་དགོངས་དག་ཞུ་གི་ཡིན་ལབ་ཡིན་རེད་བ། གང་ཡིན་ཟེར་ན་མ་རྩ་ནས་སྤྱི་བཏང་ནས་འདི་དྲ་རྒྱ་སྒང་ལ་ཁྱབ་བསྡད་ཤག་བསྟན་འཛིན་ཡེ་ཤེས་ཀྱིས་བཟོས་པ་གང་མ་རེད་རེད་བ། བསྟན་འཛིན་ཡེ་ཤེས་ངས་ཡུ་ཊུབ་ཅིག་ནང་ལོགས་ལ་ང་ལ་ཨེ་འདྲ་ཅིག་ལིང་ཅིག་བཏང་སླེབས་ཤག་ཡུ་ཊུབ་ནང་ལོགས་ལ། ཨ་ནི་མི་གཅིག་གིས་ཡུ་ཊུབ་བཟོས་ཤག་དེ་འདྲའི་ཡུ་ཊུབ་བཟོས་རྒྱུ་དེའི་ནང་ལོགས་ལ་ཨ་ནི་ཁྱེད་རང་གི་པར་ཅིག་ཨེ་འདྲ་འགྲོ་བསྡད་ཤག་ཨ་ནི་འདི་ངས་ཁྱབ་སྤེལ་བྱས་ཡིན་མ་གཏོགས་ངས་འདི་བརྒྱུད་སྐུར་བྱས་ཡིན་ལབ་རོགས། ཤེར་བྱས། ངེད་ཀྱི་དྲ་རྒྱ་སྒང་ལ་ང་རང་གིས་འོ་འདི་བླུགས་ཡིན། ང་འདི་དང་བླུགས་དགོས་རྒྱུ་མཚན་ཁོ་རང་ག་རེ་ཡིན་ལབ་ན། དང་པོ་ཁོ་རང་ནས་ཨ་ཙི། མཁན་པོ་བསོད་ནམས་བསྟན་འཕེལ་ལ་གཅིན་པ་ཤོད་དང་འདི་ཚོ་སྐད་ཆ་མ་རེད། ད་འདི་ཚོ་ཅིག་སྒེར་པའི་སྐད་ཆ་ཆགས་ཀྱི་རེད་བ། འདི་མ་རེད། ང་ཚོ་བོད་པའི་གི་ད་ཚོགས་གཙོ་རེད་བ་ཡ། ཚོགས་གཙོ། ཚོགས་གཙོ། ཨ་ནི་ཚོགས་གཙོ་ལ་དེ་འདྲའི་གི་མཐོང་ཆུང་བཏང་ཡ་དེ་འདི་གཅིག་བྱས། འདི་ཚོགས་གཙོ་འདི་ཨ་ནི་སངས་རྒྱས་ཀྱི་ན་བཟའ་མཆོད་མཁན་རེད་བ། ཨ་ནི་དེ་མ་ཚད་མཁན་པོ་ཅིག་ཐོན་ཚར་རྒྱུ་ཅིག་ལ་ཨ་ནི་དེ་འདྲའི་གི་ག་ལབ་དགོས་རེད། བརྙས་བཅོས་འདྲ་བོ་ཅིག་དང་། ཨ་ནི་ཅིག་དཔེ་སེམས་པ་ང་དངོས་གནས་ལ་ཡིན་ད། སེམས་པ་ལ་ཨ་ཙི། ད་རྒྱ་མི་གི་རིག་གནས་གསར་བརྗེ་སྐབས་ལ་བྱེད་རྒྱུ་འདི་ཚོ་ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་བ་བསམ་བསམ་འདྲ་བོ་ཅིག་སེམས་པ་ནང་ལོགས་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ནས། ཨ་ཙི་འདི་ད་རྒྱ་མི་རང་གི་ལས་ཀ་རེད་འདུག་བ་བསམ་བསམ་འདྲ་བོ་ཅིག་མི་འདུག་ད་དེ་འདྲའི་ཅིག་ཧ་གོ་གི་ཡོད་ན། ཆབ་སྲིད་ཧ་གོ་གི་ཡོད་ན་འདྲ། ཧ་གོ་གི་མེད་ན་འདྲ། ཞེན་ཁོག་གི་དབང་དུ་ཤོར་ནས་ཆབ་སྲིད་མགོ་མ་ཚོས་ནས་མིག་ནག་ཐུམ་བསྡད་དེ་ངེད་ཀྱི་མི་དེ་ཚོ་ཨ་ཙི་དེ་འདྲའི་ད་ག་འདྲ་ཡིན་ན། ག་ཚོད་མོ་བ་ག་ཚོད་ཡིན་ན་གཅིན་པ་ཤོད་དགོས་ཡ་དེ་འདྲའི་ད་ཐབས་སྡུག་པོ་རེད་བ་བསམ་ནས་རེད་བ། སེམས་པ་ནང་ལ་མ་བཟོད་ནས་རེད་བ། ད་འདི་ངེད་ཀྱི་སྤྱི་བཏང་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཡོང་ཡ་འདི་རེད་བ། ངས་བཀྲམ་རྒྱུ་གང་མ་རེད། ངེད་ཀྱི་མི་གཞན་པ་ཅིག་གིས་ཡུ་ཊུབ་ནས་ཡུ་ཊུབ་ཀྱི་ལིང་ཅིག་ངས་ཡར་བཀྲམ་ཡིན་རེད་བ། འདི་ཡིན་དུས་ཙམ་པ་ཨ་ཙི་དཔེ་ཐབས་སྐྱོ་བོ་རེད་བ་བསམ་བསམ་འདྲ་བོ་ཅིག་མི་འདུག་ད། དེ་འདྲའི་འདྲ་བོ་ཅིག་གཅིན་པ་ཅིག་བོད་པ་ཅིག་གིས་བོད་པ་ཅིག་ལ་སྒེར་པའི་གི་གནད་དོན་སྒང་ལ་ཤོད་པ་ར་ཅིག་ཡིན་ན་ང་ཚོ་ཚང་མས་སྡུག་ཅག་རེད་ལབ་ཀྱི་རེད་བ། རེད་མ་རེད། ད་ག་རང་ད། སྒེར་པ་ཅིག་གིས་སྒེར་པ་ཅིག་ལ་གཅིན་པ་ཤོད་རེད་ལབ་ན་ང་ཚོ་ཡ་ཡོད་ཞེད་སྣང་ཚ་བོ་ཧང་སང་ཨ་ཙི་དེ་འདྲའི་ད་ཞེད་སྣང་ཚ་ལ་ལབ་ཀྱི་རེད་བ་ཡ། ད་འདི་སྒེར་པ་ཅིག་མིན་པ། འདིའི་ནང་ནས་ཅིག་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་ཡིན་དེ་སྐྱོ་ཅིག་དང་། འདི་ནང་བཞིན་སངས་རྒྱས་ཀྱི་ན་བཟའ་མཆོད་དེ་ངེས་ཅིག་དང་། སངས་རྒྱས་ཀྱི་ན་བཟའ་མཆོད་པ་གཅིག་པོ་མིན་པ་ད་དུང་འདིའི་སྒང་ལ་ཨ་ནི་ག་ལབ་དགོས་རེད། མཁན་པོ་ཅིག་གི་ཨ་ནི་མིང་ཡོད་མཚན་ཡོད་དེ་ངེས། ཨ་ཙི་དེ་འདྲ་ག་འདྲ་ཡིན་ན། ད་ཁོ་ཆབ་སྲིད་ཀྱི་ཆ་ནས་འགྲིག་གི་ཡོད་པ་ར་ཅིག་ཡིན་ན། ཆོས་ཕྱོགས་ཀྱི་ཆ་ནས་ཨ་ཙི་དེ་འདྲ་ག་འདྲས། སངས་རྒྱས་ཀྱི་ན་བཟའ་མཆོད་དེ་ངེས་ཅིག་ལ་ཆོས་ཕྱོགས་ཀྱི་ཆ་ནས་ཨ་ཙི་དེ་འདྲ་ག་འདྲས་བྱེད་ན་བྱེད་རུང་གི་རེད། ག་བ་ནས་ཕྱོགས་ག་ནས་ལྟ་ན་ནོར་བསྡད་རྒྱུ་ཅིག་སེམས་པ་ནང་ལོགས་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་སླེབས་ཟེར་བ། དེ་ཕྱིར་ངས་བརྒྱུད་སྐུར་བྱས། བརྒྱུད་སྐུར་བྱས་པ་ནང་བཞིན་མོ་རང་ང་གསལ་བཤད་བྱས་རེད། ང་ལ་མི་གཅིག་གིས་མི་གཅིག་ལ་ཡིད་ཆེས་པ་བྱེད་ཀྱི་རེད་བ། ད་རིང་ཁ་སང་ག་རེ་མོ་ག་རེ་ཡིན་ན་ད་མི་གཅིག་གིས་ཨོ་ངས་བྱེད་མེད་ལབ་པ་ར་ཅིག་ཡིན་ན་ད། དེ་ལས་ལྷག་པ་གང་ཅི་དམངས་གཙོ་གི་དམངས་གཙོ་ཡང་དག་པ་དམངས་གཙོ་ལག་བསྟར་བྱེད་མཁན་གྱི་མི་གཅིག་ཡིན་ན། རེད་བ། ང་ཁྲིམས་གཅིག་སྒང་ལ་འགྲོ་ན་ང་དྲང་པོ་ལས། ང་ཚོ་རྒྱ་གར་གྱི་ལབ་ཀྱི་ཡོད་བ། सच के सिवा कुछ नहीं कहेंगे ལབ་ནས་ང་ཚོ་གཅིག་ད་ཁས་ལེན་ཡས་ཡོད་རེད་བ། མནའ་སྐྱེལ་ཡས་ཡོད་དུས་ཙམ་པ་ལ། ད་དེ་ལས་ལྷག་ག་མི་དེ་གིས་ཁོ་རང་གིས་བྱེད་མེད་ལབ་པ་ར་བྱས་ན་ཉེས་པ་བཏང་ས་ཡོད་མ་རེད་བ། ཁྲིམས་ནང་ལོགས་ལ། ང་ཚོ་རེད་བ་ཡ། མི་ཁྱོད་རྐུ་མ་རྒྱག་རེད་ལབ་རེད། ད་ཇཇ་འགྲམ་ལ་ངས་རྐུ་མ་རྒྱག་མེད་ལབ་ནས་ཁས་ཁྱོན་ནས་མ་ལེན་ན་ཁྱོད་རང་ཁས་མ་ལེན་བར་དུ་ཁྱོད་རང་གིས་དེ་ཉེས་པ་དེ་བཏང་ཆོག་ཆོག་ཅིག་དང་། ཡང་མེད་ན་ནི་ཞེ་པོ་ཅིག་པུ་རུབ་དགོས་རེད་བ། པུ་རུབ་ཡོད་ནི་ད་ཁྱོད་རང་ཁས་ལེན་ན་ལེན་མ་ལེན་མ་ལེན་འདི་རེད་ལབ་ནས་རེད་བ། ང་ཚོ་གི་དཔང་པོ་འདི་རེད་ལབ་ནས་སྟོན་ཡ་ཡོད་རྒྱུ་ཅིག་ད་དེ་འདྲའི་གང་དགོས་ཅེས་མ་རེད། ད་མི་གཅིག་གཅིག་ལ་ལབ་དུས་ཙམ་པ་ལ་ངེད་ཀྱི་ང་རང་གི་ཨ་ཙི། གལ་སྲིད་བྱེད་མེད་པ་ར་ཅིག་ཡིན་ན་ད་དཔེ་སྡུག་ཅག་རེད་བ་བསམ་བསམ་འདྲ་བོ་ཅིག་རེད་བ། སེམས་པ་ནང་སླེབས། འདི་ལབ་དུས་ཙམ་པ་ལ་ངེད་ཀྱིས་ད་ག་རང་ཡིད་ཆེས་བྱེད་ཡིན། ད་མི་གཅིག་གིས་དེ་འདྲའི་ད་བྱེད་ས་མ་རེད་བསམ་བསམ་འདྲ་བོ་ཅིག་དང་། དེ་འདྲའི་ད་བྱེད་མདོག་ཁ་པོ་མ་རེད་རེད་བ། ཨ་ནི་ངའི་སེམས་པ་ནང་ལོགས་ལ་ང་རང་གི་ད་འདོད་ཀྱི་སེམས་པའི་ནང་ལོགས་ཀྱི་ད་བོད་པ་བོད་པ་ལ་ཕར་ཚུར་ང་ཚོ་ཤ་ཞེན་ཅིག་ཡོད་རེད་བ། འདི་གི་ཐོག་ནས་ཡིད་ཆེས་བྱེད་ཡིན་དྲང་པོ་ལབ་རོགས་ཡ། ཨ་ནི་ད་ད་ལྟ་མོ་རང་གི་ད་འདོད་འོང་ང་ད་ལྟ་དེ་ཁེ་ན་ཌ་ལ་སླེབས་བསྡད་ཡོད། ཁྱོད་རང་ཐུག་དགོས་བསམ་སོང་། ཁྱོད་རང་གི་དེ་འདྲའི་བཀྲམ་ནས་ང་གདོང་པ་དང་གདོང་པ་ཐུག་ནས་ཨ་ནི་ང་ཁྱོད་རང་ལ་གསལ་བཤད་བྱེད་དགོས་བསམ་སོང་། རེད་བ། མོ་རང་གི་ཅིག་སྤུན་ཀྱག་ཅིག་སྤུ་གུ་སྐྱེས་དེ་འདྲ་བྱས་ནས་ཁེ་ན་ཌ་ལ་སླེབས་བསྡད་ཡོད་ཟེར། རེད་བ། དེ་ཡིན་དུས་ཙམ་པ་ང་ནེ་པ་ལ་ར་ང་ར་གདོང་པ་དང་གདོང་པ་ཐུག་ནས་ཨ་ནི་སྐད་ཆ་བཤད་ནས་ཅིག་བྱེད་དགོས་བསམ་སོང་ལབ་ནས་རེད་བ། མོ་རང་གིས་འོ་དེ་འདྲ་བྱས་ནས་ང་ལ་མེ་སེ་ཇི་བཞག་ཤག་ད་དེ་མེ་སེ་ཇི་བཞག་རེད། ཨ་ནི་ངས་འགྲིག་གི་འདུག་ག་ཡོད་མ་རེད། ཁྱེད་རང་མེམ་བར་ཅིག་ཡིན་ན་ངས་དེ་མ་དྲ་རྒྱ་ག་ནས་ངས་དེ་མ་འཐེན་གྱི་ཡིན། རེད་བ། ངས་དེ་མ་འཐེན་གྱི་ཡིན། འོ་འདི་ལ་ནི་ངས་མ་འཐེན་ཤེས། སྐད་ཆ་ད་ག་རང་རེད། རེད་བ། ཨ་འདིའི་རྗེས་ལ་ངེད་ཀྱི་སྐད་ཆ་བཤད་དེ། འདིའི་སང་ཉིན་དེ་ལ་ངེད་ཀྱི་དྲ་རྒྱ་ག་ལ་སྐད་ཆ་ཅིག་བཤད་ཡོད། ཕེ་ཀི་ནིའུ་སི་ལབ་ཡ་ཅིག་རེད་བ་ཡ། གནས་ཚུལ་རྫུན་མ་ལབ་ཡ་ཅིག་ངས་སྐད་ཆ་བཤད། འདི་སྐད་ཆ་བཤད་དེ་ང་དོ་བདག་མི་གཅིག་གཉིས་གཅིག་ལ་རེད་བ། མིང་ཆ་ཆ་ན་ང་འདི་ཚོ་ང་ཞེ་དྲག་ཞེ་དྲག་ཧང་སང་མི་འདུག་རེད་བ་ཡ། ཡིན་ནའི་ཆ་རྒྱུས་ཡོད་མ་རེད། འདུག་ག་ཆ་ན་གལ་སྲིད་མི་གཅིག་གིས་ཕྱི་མིན་པ་ལ་ཕྱི་རེད་ལབ་ན། འདིར་གཙོ་བོ་ཆེ་ཤོས་ངེད་ཀྱིས་ག་རེ་བྱེད། ང་རང་ཚོ་གི་ད་ལྟ་ལངས་ཕྱོགས་ཟེར་ན་མི་འདུག་ཡིད་ཆེས་བྱེད་ས་ཅིག་དང་ང་རང་ཚོ་གི་ད་ལྟ་ཅིག་རྩ་དོན་གྱི་ཆ་ལ་ཨ་ནི་ག་ལ་བར་རྩ་དོན་གྱི་ཆ་ལ་ང་ཚོ་ཚང་མ་ཤར་བསྐྱོད་བྱེད་བསྡད་ས། ང་ལ་ད་ངའི་སྐད་ཆ་བཤད་རྒྱུ་ང་རང་གི་ལངས་ཕྱོགས་དེ་ལ་དགའ་མཁན་མང་པོ་ཅིག་ཡོད་རེད་བ། དེ་འདྲས་ཀྱི་ང་ཚོ་ལ་བདེན་པ་ཡོད། བདེན་པ་ལ་འཐབ་བདེན་པ་འཐབ་རྩོད་ག་ལ་བར་བདེན་པ་ཡི་མཐའ་གསལ་གྱི་རེད། རེད་བ། ང་ཚོས་ཀྱི་དེ་ལ་བཅའ་ཁྲིམས་སྲུང་སྐྱོབ་བྱེད་ཀྱི་ཡོད། ང་ཚོས་རྫུན་མ་བཤད་ཀྱི་མེད། ང་ཚོས་ཀྱི་དེ་འདྲ་བྱེད་ཀྱི་ཡོད་ལབ་ནས་རེད་བ། ང་ཚོས་ཀྱི་ད་ལྟ་བར་དུ་ག་ལ་བ་རེད། མི་གཅིག་གིས་མཛུབ་གུ་བཙུགས་ཡ་མེད་རྒྱུ་ཅིག་ལས་ཀ་ད་ལྟ་བར་དུ་ང་ཚོ་ད་ཁ་སང་ནས་རྙོག་དྲ་བསླངས་ནས་ཕྱིན་ནས་ང་ཚོ་ད་སྐད་ཆ་བཤད་རེད། ད་ཟླ་བ་བཞིའི་རིང་ག་ལ་རྙོག་དྲ་མང་པོ་བྱུང་རེད། རྙོག་དྲ་མང་པོ་བྱུང་དུས་ཙམ་པ་ང་ཚོ་གི་བདེན་པ་དེ་འཇུས་བསྡད་ཡོད་རེད་བ། འདི་ཡིན་དུས་ཙམ་པ་ང་དང་ང་འདྲ་བ་མི་མང་པོ་ཅིག་ཡོད་རེད་བ། འདི་གི་ང་ཚོའི་གི་ད་ལྟ་འདི་གནད་དོན་འདི་གནད་དོན་ཕྱོགས་གཅིག་ལ་ལྟ་བ་ར་བྱས་ན་སྒེར་པ་གཅིག་གིས་ང་ལབ་ཡིན་ལབ་མེད་ལབ་ཡ་གི་གནད་དོན་འདི་སྒེར་པ་གཅིག་གི་གནད་དོན་ཆུང་ཆུང་ཅིག་ཆགས་ཀྱི་འདུག་བ། ཡིན་ནའི་ང་ཚོ་གི་གནད་དོན་ཆེ་ས་འདི། བཅའ་ཁྲིམས་སྲུང་སྐྱོབ་བྱེད་ཡ་དང་རེད་བ། འདི་ཚོའི་གི་ལངས་ཕྱོགས་འདི་བརྟན་པོ་ཟིན་ཡ་འདི་གལ་ཆེན་པོ་རེད། བརྟན་པོ་ཟིན་ཡ་འདི་ག་འདྲ་ཆགས་ཀྱི་རེད་ལབ་ན་ང་ཚོ་གི་གནས་ཚུལ་རྫུན་མ་འདི་ཚོ་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཐུབ་ཡ་ཅིག་དང་རེད་བ། གནས་ཚུལ་རྫུན་མ་ཅིག་ཡིན་པ་ར་ཅིག་ཡིན་ན་འདི་ལ་ང་ཚོ་ངོ་རྒོལ་ཡོད་ལབ་ནས་ཁ་གསལ་གཏིང་གསལ་གྱི་བཤད་ཐུབ་ཡ་ཅིག་དང་ང་ཚོ་རྗེས་མ་གནས་ཚུལ་དངོས་གནས་ཅིག་འཁྱེར་ཡོང་དུས་ཙམ་པ་ལ་འདི་ཡི་རྫུན་མ་རེད་ཉི་མ་རྫུན་མ་བཤད་སོང་བ་ལབ་ནས་ཨེ་འདྲས་ཀྱི་འདྲ་བོ་ཅིག་མ་ཡོང་ཡ་ཆེད་དུ་རེད་བ། ལམ་ཁ་རྒྱ་ལམ་འདི་གཙང་མ་གཙང་རྐྱང་ཁ་ཐུག་ཡིན་བསྡད་རྒྱུ་ཅིག་དང་། ད་འདིའི་བར་ལ་ལམ་ཁ་ཟུར་ཆུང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 ་རྙོག་དྲ་དེ་འདྲའི་འདྲ་བོ་ཆུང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 ་སླེབས་བསྡད་རྒྱུ་དེ་ཚོ་ང་ཚོས་ཀྱི་འདི་ལ་དྲང་པོ་ལ་དྲང་པོ་མ་བིན་ལ་མ་བིན་བཤད་ཐུབ་ཡ་དེ་གལ་ཆེན་པོ་རེད། ད་དྲང་པོ་དེ་ག་བ་ལ་ཆ་བཞག་དགོས་རེད་ལབ་ན་ད་ལྟ་རྩིས་གཞི་དེ་མི་གཅིག་གིས་ལབ་ཡོང་དུས་ཙམ་པ་ལ་མི་གཅིག་གིས་ངེད་ཀྱིས་ལབ་མེད་ལབ་ནས་དོ་བདག་སོ་སོ་གིས་ལབ་ཡོང་དུས་ཙམ་པ་ལ་ད་དེ་འདྲ་ཅིག་ག་ལ་ཡིད་ཆེས་བྱེད་པ་བྱེད་ཀྱི་རེད། ཉེས་པ་ནི་བཏང་ཡ་ཡོད་མ་རེད། པུ་ལིས་ནི་བཏང་ཡ་ཡོད་མ་རེད། ཁྲིམས་ཁང་ལ་ཅིག་འགྲོ་ནས་ཅིག་རྩད་གཅོད་བྱེད་ཞེ་པོ་བྱེད་དགོས་ཡ་དེ་འདྲ་ནི་ལས་ཀ་དེ་འདྲ་རེད་བ། བྱེད་པ་ར་ཅིག་ཡིན་ན་རྙོག་དྲ་མང་པོ་རེད་རོ། རྙོག་དྲ་ཆེན་པོ་དེ་ཆུང་ཆུང་བཟོ་ཡ་དེ་ང་ཚོ་གི་ལས་འགན་རོ། འདི་ཡིན་དུས་ཙམ་པ་ལ་ད་ད་ལྟ་ག་རེ་ཆགས་རེད་ད། སྐད་ཆ་མང་པོ་ཅིག་ཡར་མར་འཁྱམ་འཁྱམ་འགྲོ་འདུག་ད་ད་ལྟ་ག་རེ་ཆགས་རེད། ཨ་ནི་ཨོ་སི་ཀྲེ་ལི་ཡ་ལ་ཡོད་པའི་ཚེ་ལྷ་མོ་ལགས་ཀྱིས་བུ་མོ་ཚེ་ལྷ་མོ་ལགས་ཀྱིས་ཨ་ནི་མོ་རྒྱུས་ཡོད་ཡོད་པ་དང་། རེད་བ། མོ་ཧ་གོ་གི་ཡོད་པ་དང་མོ་རང་རང་ཡིན་པ་དང་འདི་ཁུངས་སྐྱེལ་བྱེད་ཀྱི་འདུག་རེད་བ། ད་ཁྱེད་རང་ཚོ་གལ་སྲིད་ཉི་མས་ཀྱི་འདི་མོ་ཡིན་པ་དང་མིན་པ་ལབ་ཡ་འདི་ངེད་ཀྱིས་ནི་གཉིས་ཆ་བཞག་ཡོད། ཚེ་ལྷ་མོ་ཡང་བཞག་ཡོད། མོ་རང་གིས་གསལ་བཤད་བྱེད་རྒྱུ་དེ་ཡང་བཞག་ཡོད། ང་གཅིག་པོ་ལ་ལབ་པ་མིན་པ་སྤྱི་བཏང་གི་དྲ་རྒྱ་སྒང་ལ་གསལ་བཤད་བྱེད་རྒྱུ་དེ་ཡང་ངས་གཉིས་ཆ་བཞག་ཡོད། ཐག་གཅོད་མི་མང་བྱེད་ཡ་རེད། གལ་སྲིད་འདི་ལ་རབ་དྲག་ཅིག་དང་འདི་འདྲ་བཏང་དགོས་ཡོད་ན་ཨ་ནི་ཚེ་ལྷ་མོ་ལགས་ཀྱིས་ཁུངས་སྐྱེལ་བྱེད་ཀྱི་འདུག་རོ། ཁུངས་སྐྱེལ་བྱེད་ཀྱི་འདུག་མོ་ཡི་བྱས་རེད། མོ་ཡི་སྐྱེས་རེད། ང་མོ་མཉམ་དུ་གཤིབ་ཚར་ཡིན་རོ། ཨ་ནི་མོ་རང་རང་ལ་འབྲེལ་བ་བྱས་ནས་ཁྱོད་རང་འདི་འདྲ་འདི་འདྲ་ལབ་ཡིན་ལབ་ནས་རོ། ཚེ་ལྷ་མོ་ལབ་ཡ་དེ་མོ་རང་གིས་ཨ་ནི་ཁུངས་སྐྱེལ་བྱེད་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་འདི་ཡང་ངེད་ཀྱི་གལ་ཆེན་པོ་རེད་བསམ་ནས་རོ། ཡང་ཡ་བཞག་ཡོད་ད། ཚང་མ་བཞག་ཡོད་ད་མཉམ་དུ་རོ། འདི་ཡིན་དུས་ཙམ་པ་འདི་ཚོ་ཚང་མ་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ང་ཚོ་ཕྱོགས་གཉིས་ཆ་ལྟ་ནས་ཨ་ནི་དྲང་བདེན་སྒང་ལ་འགྲོ་ཐུབ་པ་ར་ཅིག་ཡིན་ན། འདི་ང་ཚོ་སྤྱི་པ་ལ་ཕན་གྱི་རེད་རོ། ཨ་ནི་འོ་འདི་ངས་གལ་ཆེན་པོ་མཐོང་སོང་། འདི་ཕྱིན་ངེད་ཀྱིས་ད་རིང་འདི་ལ་ཤེར་བྱས་དེ་རྒྱུ་མཚན་གཙོ་བོ་དེ་འདི་ཕྱིན་ཤེར་བྱས། སྤྱི་བཏང་གི་མི་དེ་ཚོ་གིས་ཨོ་ཁྱོད་ཀྱིས་དྲ་རྒྱ་སྒང་ལ་གང་བྱུང་མང་བྱུང་ཤེར་བྱེད་ཀྱི་འདུག་འདུག་ལབ་ཀྱི་འདུག་གང་བྱུང་མང་བྱུང་ཤེར་བྱེད་པ་ར་བྱས་ན་ངེད་ཀྱི་བསམ་པ་ནང་ལོགས་ལ། ཨོ་ཁྱོད་ཞིབ་འཇུག་བྱེད་མི་འདུག་ཁྱོད་གཅིག་བྱེད་མི་འདུག་གཉིས་བྱེད་མི་འདུག་མང་པོ་ཅིག་ལབ་ཀྱི་འདུག་ར། ང་རང་རྩིས་ཤེས་ནི་ངས་ག་རེ་ག་ལ་གང་འཚམ་ཅིག་ཞིབ་འཇུག་བྱེད་ཀྱི་ཡོད། ངས་ག་དུས་ཡིན་ན་ དྲང་པོ་ཡིན་དགོས་ཡ་ཅིག་དང་། ངེད་ཀྱི་ནོར་འཁྲུལ་ཅི་བྱེད་ཀྱི་མེད་པ་དང་། དེ་འདྲའི་གི་ཨ་ནི་ང་འདི་མ་རྩ་ནས་སྤྱི་བཏང་གི་ངའི་ངོ་དེབ་འདི་ཨ་ནི་ག་ལབ་དགོས་རེད། Public Fund ལབ་དགོས་ར། མི་མང་གི་པེ་ཤག་བསྡུས་ནས་ངའི་ངོ་དེབ་ལ་ང་ལ་གླ་ཆ་སྤྲད་པ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད་རོ། འདི་ངའི་གཙོ་བོ་འདི་ངོ་དེབ་འདི་ག་རེ་བྱས་ཡིན་ལབ་ན། ང་རང་གི་བསམ་ཚུལ་འདི། ང་ལ་ལྟ་མཁན་ག་ཚོད་ཡོད་པ་རེད་ཅེ་ཡིན་ན། ང་རང་གི་བསམ་ཚུལ། ང་རང་གི་དངོས་གནས་ཁོ་རང་ཅིག་སྤྱི་ཚོགས་ནང་ལོགས་ལ་མཐོ་དམའ་ཆགས་དུས་ཙམ་པ་ལ་འདི་ཁོད་སྙོམས་པོ་ག་འདྲས་ཆགས་ཐུབ་ཡ་རེ་བ་འདི་རྒྱག་གི་ཡོད། མི་མང་མགོ་མ་ཚོས་མཁན་དེ་ཚོ་ལ་ཅིག་གོ་རྟོགས་སྤེལ་ཐུབ་ཡ། གནས་ཚུལ་ག་རེ་ག་རེ་འདུག་གནས་ཚུལ་འདི་ཡས་འདུག་འདི་ཡས་འདུག་ད་ཁྱོད་རང་གཉིས་ག་རེ་ཟ་གི་ཡིན་པས། འདི་མི་མང་ཟ་ཡ་དེ་མི་མང་སོ་སོ་གི་འདོད་པ་རེད་རོ་ཡ། མི་མང་གདམ་ཡ་རེད་མ་གཏོགས་ངའི་ཁ་ནང་ལ་འདི་ཟ་འདི་ཟ་ལབ་ནས་ངས་དུས་ནམ་ཡང་ལབ་གི་མ་རེད། ང་དེ་འདྲ་ལ་ཡིད་ཆེས་བྱེད་ཀྱི་ཡོད། ཁྱོད་ཚོ་ཡིད་ཆེས་བྱེད་དགོས་རེད་ད་ལབ་ནས་རོ། འདི་ངས་ལབ་ཐུབ་མ་རེད་རོ་ཡ། ལབ་པ་ར་ཅིག་ཡིན་ན་ཨ་ནི་བྱབ་ཆུང་ཆགས་ཀྱི་རེད་བ་རོ་ཡ། འདི་ཡིན་དུས་ཙམ་པ་ལ་འདི་ཚོ་སེམས་པ་ལ་བཞག་རོགས་བྱེད་རོ། སྤྱི་བཏང་ད་ད་ལྟ་ག་ལབ་དགོས་རེད། ང་ཚོའི་གི་གསར་འགྱུར་གྱི་ཨ་ནི་ཚོགས་པ་ལབ་དགོས་རེད་བ། གསར་འགྱུར་མང་པོ་ཡོད་རེད་རོ། འདི་ཚོ་འདྲ་བོ་ཅིག་གི་ནོར་བ་ར་ཅིག་ཡིན་ན་ཁོང་ཚོ་གླ་ཆ་ཟ་དགོས་རེད། གཞུང་གི་པེ་ཤག་ཟ་དགོས་རེད། དེ་ཡིན་དུས་ཙམ་པ་ལ་མི་མང་གི་རྒྱུ་ཟ་གི་ཡོད་དུས་ཙམ་པ་ལ་ཁོང་ཚོ་དེ་འདྲའི་གི་ཁུངས་སྐྱེལ་ཞེ་པོ་བྱེད་དགོས་རེད། ཡིན་ནའི་ང་ལ་ཞེ་པོ་དཀར་ཡོང་གི་འདུག་ད་ཁ་ཤས་སྐྱོན་དེ་འདྲ་རེད། སྐྱོན་དེ་འདྲ་རེད་ལབ་ར། ང་མཚམས་མཚམས་དེ་ཆོབ་ཚ་བོ་འདྲ་བོ་ཅིག་མཐོང་གི་འདུག་ག་ཡིན་ཟེར་ན། ཨ་ཙི། དགའ་རོགས་དགའ་རོགས་ལབ་ཡོང་གི་འདུག་ད་དགའ་རོགས་དགའ་རོགས་འཛག་ཡོང་གི་འདུག་ད་བསམ་ཡ་འདྲ་བོ་ཅིག་ཡོད་སེམས་པ་ནང་ལོགས། གཙོ་ཆེ་ཤོས་འོ་དེ་འདྲ་རེད། ཨ་ནི་འདི་ཚོ་ལ་ཐུགས་སྣང་ཡག་པོ་བྱེད་རོགས་བྱེད། དོན་དག་རྡོག་རྡོག་ང་ཚོ་ངེད་ཀྱི་འདི་ག་ལ་ག་རེ་ཤེར་བྱེད་ཀྱི་ཡོད་པ་ར་ཅིག་ཡིན་ན། ང་རང་ཡིན་ནའི་བསམ་བློ་རྒྱ་བཏང་ནས་ངས་ཤེར་བྱེད་ཀྱི་ཡོད་རོ། ད་ག་ཤེར་བྱེད་བཞག་པ་མེད་པ་བསམ་བློ་བཏང་གི་ཡོད། རྒྱུ་མཚན་ག་རེ་འདུག་ངེད་ཀྱི་མཐོང་ངེད་ཀྱི་བི་ཌིའོ་དེ་མཐོང་བ་དང་ང་ལ་བསམ་ཚུལ་ག་རེ་སླེབས་སོང་། འདི་ནང་བཞིན་མི་མང་གིས་མཐོང་ན་ཡང་བསམ་ཚུལ་ག་རེ་སླེབས་ཀྱི་རེད། འདི་ཚོ་སོ་སོ་སོ་བསམ་བློ་བཏང་ཡ་རེད་རོ། འདི་ཡིན་དུས་ཙམ་པ་ལ་དེ་འདྲའི་གི་རིགས་མང་པོ་ཅིག་སླེབས་ཀྱི་རེད། ཨ་ནི་ཐུགས་རྗེ་གཟིགས། མི་མང་པོ་ཅིག་གིས་འདི་ག་ལ་ཚོང་དང་དེ་འདྲའི་ཁ་ཅིག་གིས་ང་ལ་པར་བཏང་ནས་སྐུ་མཁྱེན་ངའི་ཁ་ཅིག་བརྒྱུད་སྐུར་བྱེད་རོགས་བྱེད། ཁོ་ཁ་ཅིག་བརྒྱུད་སྐུར་བྱེད་རོགས་བྱེད་མང་པོ་ཅིག་ལབ་ཀྱི་འདུག་རོ་ཡ། དྲང་པོ་ལབ་དེ་འདྲ་བྱེད་པ་ར་ཅིག་ཡིན་ན་ཨ་ནི་དྲ་རྒྱ་ནང་ལོགས་ལ་དངོས་གནས་ཁོ་རང་ཚོང་རྐྱང་རྐྱང་གི་འདི་ཆགས་འགྲོ་ས་རེད། ག་ལབ་དགོས་རེད། ཚོང་རྐྱང་རྐྱང་གི་ཁྱབ་བསྒྲགས་བྱེད་ས་འདྲ་བོ་ཅིག་ཆགས་འགྲོ་ས་རེད། འདི་ང་དྲ་རྒྱ་འདི་ཆགས་བཅུག་འདོད་མི་འདུག་རོ། འདི་ཡིན་དུས་ཙམ་པ་འདི་ག་ལ་གཙོ་བོ་ཆེ་ཤོས་ང་རང་སྒེར་གྱི་ད་ག་རེ་ཡིན་ན་མི་འདོད། མི་ཚང་མ་ཁ་ཅིག་བྱེད་པ་ར་ཅིག་ཡིན་ན་ཨ་ནི་ཚོང་འདྲ་བོ་ཅིག་ཆགས་འགྲོ་ས་རེད། ཡིན་ནའི་ད་ཚོང་ཡིན་པ་ར་ཅིག་ཡིན་ན་ཡང་འདི་ཅིག་རིག་གཞུང་གཅེས་འཛིན། རིག་གཞུང་བདག་པོ་རྒྱག་ཡ་དང་རིག་གཞུང་ཉམས་འགྲོ་རྒྱུ་དེ་ཚོ་ཡར་སླར་གསོ་བྱེད་ཡ་དང་དེ་འདྲའི་རིགས་ཡིན་པ་ར་ཅིག་ཡིན་ན་ནི་རོ། སྤྱི་པ་དང་འབྲེལ་བ་ཆགས་ཀྱི་འདུག་བ། དེ་འདྲའི་འབྲེལ་བ་ཆགས་པ་ར་ཅིག་ཡིན་ན་ནི་བརྒྱ་ཆ་100་ཨ་ནི་ངེད་ཀྱིས་གང་ཡོང་ཅི་ཡོང་བྱེད་ཐུབ་པ་བྱེད། ཨ་ནི་འདི་ནང་བཞིན་གྱི་ད་ཁྱེད་རང་ཚོ་ལ་ཡང་ལབ་ཡ་ང་ཐུགས་རྗེ་ཆེ་ལབ་ཡ་མང་པོ་ཅིག་ལྷག་ཡོད་ད། གང་ཡིན་ཟེར་ན་སྤྱི་བཏང་གི་དངོས་གནས་ཁོ་རང་རྔན་པ་མང་པོ་ཞེ་པོ་སྤྲད་ཟེར་བ། ཚང་མ་ལོ་ལ་མིང་བགྲང་མི་དགོས་པ་བྱས། ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་སྡེ་བ་ལ་བལ་ཡུལ་སྡེ་བ་ལ་ཚོང་ཁང་ཡོད་མཁན་འདུག་མང་པོ་འདུག་རོ་ཡ། ཨ་ནི་ཅིག་ཚོང་ཁང་ལ་ལྟ་ག་ཤོག་ལབ་ཡ་འདྲ་བོ་དང་། ཁ་སང་སྡེ་བ་ཟ་ཁང་འདྲ་བོ་དེ་འདྲ་འདུག་དེ་ལ་ཅིག་ལྟ་ག་ཤོག་ལབ་ཡ་འདྲ་བོ་དང་། ཨ་ནི་ཅིག་ཧོ་ཊེལ་འདྲ་བོ་ཡོད་མཁན་བྱས། ཨ་ནི་དེ་ཚོ་ཧོ་ཊེལ་ནང་ལོགས་ལ་ཡ་ཅིག་ལྟ་སྐོར་འདྲ་བོ་ཡར་མར་ཁྲིད་འགྲོ་མཁན་འདྲ་བོ་དང་། ཨ་ནི་འདི་ནང་བཞིན་གྱི་ད་མང་པོ་ཞེ་པོ་བྱུང་སོང་། ད་རྔན་པ་ཁོ་རང་འཁྱོག་ཚད་ངས་འོན་ཏེ་ལབ་སོང་། ད་ཅི་དང་པོ་འགོ་ཚུགས་དུས་ཁོ་རང་ནས་ད་དེ་ང་དཀོན་མཆོག་གསུམ་སློང་ག་སླེབས་རྒྱུ་འདྲ་བོ་ཆགས་སོང་ད། ངས་དེ་འདྲའི་ག་ལ་འོ་རེད། དེ་འདྲའི་ཅ་ལག་ཁོ་རང་བེག་གསར་པ་ཅིག་ཉོ་དགོས་བྱས་སོང་ད། ཅ་ལག་ཁོ་རང་འདི་ནང་ལ་རྔན་པ་འདྲ་བོ་དང་དེ་འདྲའི་ཛ་ར་ཛ་ར་སྤྲད་མཁན་མང་པོ་ཞེ་པོ་སླེབས་སོང་ར། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ཅིག་རྩ་བ་ཉིད་ནས་ག་ལ་འོ་རེད། ད་མ་འོངས་པ་ལ་ཨ་ནི་ང་རང་གིས་གང་ཡོང་ཅི་ཡོང་བྱས་ནས་ཁྱེད་རང་ཚོ་ལ་ཕར་ཕུལ་ཐུབ་པའི་གི་སྨོན་ལམ་རྒྱག་གི་ཡིན། རེ་བ་རྒྱག་གི་ཡིན་རེ་བ་ཡ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཐུགས་རྗེ་ཆེ་ཟེར། འདི་ཡས་ཐུགས་རྗེ་ཆེ་ལབ་ཡིན་ད། My God, you were Namo Buddha today, sir. Ale. Just want to see you, sir. Oh, ཡ་ཡ། ཨ་ནི་དགོང་དག་སྡེ་བ་ལ་ད་སྐོར་ར་འགྲོ་དུས་སིལ་པོ་བྱས། ཡག་པོ་འདུག་བ། དེ་ཡིན་དུས་ཙམ་པ་ལ་མཆོད་རྟེན་གཡས་གཡོན་ལ་ཡོད་པ་ར་ཅིག་ཡིན་ན་ནི་ཕེབས་ཤོག་རོ། སྟག་མོ་ལུས་སྦྱིན་ལ་གནས་སྐོར་ཕེབས་ཡིན་པས། ད་རིང་རང་འགྲོ་ཡིན། སྟག་མོ་ལུས་སྦྱིན་ལ་ད་དེ་ནས་ད་རིང་སྟག་མོ་ལུས་སྦྱིན་གྱི་ཚུར་ཕྱོགས་དེ་དགོན་པ་ཁ་ས་ད་བླ་མ་དགོན་པ་ཆེན་པོ་ཞེ་པོ་ཅིག་བརྒྱབ་ཤག་དངོས་གནས་ཁོ་རང་རི་རྩེ་ཁོ་རང་ལ་དགོན་པ་དངོས་གནས་ཁོ་རང་ཁ་ས་ད་ང་མིང་བརྗེད་སོང་། རེད་བ། དགོན་པ་ནང་ལོགས་ལ་ཡར་འགྲོ་ཆོག་མི་འདུག་གང་ཡིན་ཟེར་ན། ད་ཀོ་བིཌ་དང་དེ་འདྲས་ཀྱི་བྱས་ནས་མོ་ཊ་དང་གང་དགོས་ཅིག་བཏང་མི་འདུག་ད་རྒྱབ་ལོགས་ནས་ཡར་ཞེ་པོ་འཛེགས་ཡིན། སྐས་འཛེག་སྒང་ལ་འཛེགས་ཡིན། ཨ་ནི་དངོས་གནས་ཁོ་རང་ད་འདི་ གཡས་གཡོན་ལ་ལམ་ཁ་ཡག་པོ་བཟོ་གི་འདུག་རྐྱེན་རྩ་དེ་ཚོ་ཉི་མ་ཡོད་མ་རེད་ས། གད་སྙིགས་འདྲ་བོ་ཡོད་རེད་ས། རྫབ་དོང་འདྲ་བོ། ད་རེས་ཁ་སང་དངོས་གནས་ཁོ་རང་དེ་ལ་ད་ཅིག་ཞེ་པོ་ཅིག་སྦྱིན་པའི་བདག་པོ་ཞེ་པོ་དེ་འདྲ་སླེབས་ཡིན་ས་རེད། ལམ་ཁ་བཟོས་དེ་འདྲ་བྱས་ནས་རེད་བ། ད་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨོ་ཡ། ད་དེ་ནས་དྲི་བ་ག་རེ་འདུག Oh my God, against a backbiting སྤེན་པ་ཚེ་རིང་ཨ་ལས། ལགས་སོ། ད་གང་ལབ་ཀྱི་མེད་ད། ཁྱེད་རང་ག་བ་ལ་ཡོད་ས། ང་ད་ལྟ་འདི་ནང་ལ་ཡོད། རུམ་ནང་ལ་ཡོད་རོ། ཨ་ནི་ད་རིང་ད་གནས་སྐོར་ཚང་མ་ཚར་སོང་ད། བོད་མི་ས། ང་དྲ་ཐོག་སྐད་ཆ་བཤད་དེ་ང་མེད་ལབ་འདུག་ས། ཨ་ལས། བསྟན་འཛིན་དར་རྒྱས་གང་ཤེས་ཅིག་བྲིས་ད། བོད་ཡིག་ཡག་པོ་བྲིས་མིན་ད། ངས་ས་ནས་ཡིན་ས་སྤྱི་ཚོགས་ཀྱི་ཁ་པར་དང་ས་གསལ་པོ་བཟོས་གནང་སོང་། ད་གང་ཞིག་གང་བྱུང་སོང་། འདི་ངས་ཅིག་མགོ་ཚོས་མ་སོང་། གསལ་པོ་ཆགས་ཀྱི་རེད་མ་གཏོགས་གསལ་པོ་ཆགས་ཡ་ཡོད་མ་རེད་ས། ལགས་སོ། Watching from Nagaland. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་རིང་དངོས་གནས་ཁོ་རང་བལ་ཡུལ་དང་རྒྱ་གར་ལ་སྐྱིད་པོ་ཞེ་པོ་བྱུང་སོང་། དྲང་པོ་ལབ། དངོས་གནས་ཁོ་རང་ཅིག་གི་ང་རང་ལོ་མང་པོ་ཅིག་ལ་ད་ཡོང་དགོས་ཡོང་དགོས་ཡོང་དགོས་བསམ་པ་ཨེ་འདྲ་བྱས་ལོ་ལྔ་འགྲོ་སོང་། ད་ཡོང་མ་ཐུབ་ནས་རེད་བ། ད་ད་རིང་དེར་སླེབས་དུས་ཙམ་པ་ལ་stress free འདྲ་བོ་བས་ཁོ་རང་ཕར་འགྲོ་ན་དངོས་གནས་ཁོ་རང་ལས་ཀ་ཞེ་པོ་བྱེད་ཐུབ་ས་ཡོད། ད་ལོ་གཉིས་ཙམ་ཅིག་ཆུ་ཊི་མ་ཡིན་ནས། ཁྱེད་རང་ག་རེ་བསམ་གྱི་འདུག་ས། ང་ག་རེ་བསམ་གྱི་འདུག་ང་གང་ཁོ་ཅིག་བསམ་གྱི་མི་འདུག་ང་དངོས་གནས་ཁོ་རང་མི་གལ་ཆེན་པོ་199 ཅིག་200་ལྷག་ཅིག་མཉམ་དུ་ལ་ཨ་ནི་ཨེ་འདྲའི་སྐད་ཆ་བཤད་ནས། ཁྱེད་རང་ཚོ་ལ་ངེད་ཀྱི་དུས་ཚོད་འདི་བཏང་གི་ཡོད་བསམ་དེ་ད། After 5 years, you stand for སྲིད་སྐྱོང, then we all see what you gonna do for our country and for freedom struggle. ད་བུ་མོ་བོད་པའི་བུ་མོ་ཁྱེད་རང་ལ་ཁྱོད་ཀྱིས་སྐད་ཆ་ཡག་པོ་བཤད་ཀྱི་འདུག་རོ། དྲང་པོ་ལབ། བོད་པའི་བུ་མོ་ལབ་ཡ་དེ་ད་ཁྱོད་ལོ་ལྔ་རྗེས་ལ་ཁྱོད་རང་སྲིད་སྐྱོང་ལངས། ཨ་ནི་ཁྱོད་ག་རེ་བྱེད་ཐུབ་ཀྱི་འདུག་ང་ཚོའི་ལུང་པ་དང་ཨ་ནི་འདི་གི་ཆེད་དུ་ག་རེ་བྱེད་ཐུབ་ཀྱི་འདུག་ལབ་ནས་ཁྱོད་རང་གིས་འོ་འདི་འདྲའི་སྐད་ཆ་བཤད་ཤེས་རོགས། ད་འདི་ག་ལ་ང་སྐད་ཆ་ད་མང་པོ་ཞེ་པོ་བཤད་ཡོད། དྲང་པོ་ལབ་རོགས། སྐད་ཆ་མང་པོ་བཤད་ཡོད། ཡིན་ནའི་ང་སྐད་ཆ་ག་རེ་བྱས་ནས་བཤད་ཀྱི་མེད་ལབ་ན། ཁྱེད་རང་འདི་ལ་ལན་ཁ་ཆེན་རྒྱག་གི་མེད་ལབ་ན། ཁྱེད་རང་ལ་པར་མི་འདུག་པར་མེད་དུས་ཙམ་པ་ལ་སྤྱི་ཚོགས་ནང་ལོགས་ལ་པར་མེད་སྐྱོ་དེ་ཚོ་གིས་ཨ་ནི་སྐད་ཆ་ཚབས་ཆེན་པོ་དེ་འདྲ་བཤད་ནས། འདི་ཡིན་དུས་ཙམ་པ་ལ་ང་ཁྱེད་རང་ད་མི་གདོང་པ་མེད་སྐྱོ་ཅིག་ཡིན་པའི་ཆ་ནས་ང་ཁྱེད་རང་ལ་ལན་རྒྱག་གི་མེད། དགོངས་དག་ཞུ་ཡ་ཡིན་ད། བཀྲ་ཤིས་བདེ་ལེགས་བསྟན་འཛིན་ཡེ་ཤེས་ལགས། And your mom. ཐུགས་རྗེ་ཆེ། པད་མ་ཆོས་རྒྱལ། Hello, hello. Where are you, sir? Did you not visit my shop, sir? པད་མ་ཆོས་རྒྱལ་ཁང་། ད་ང་ལ་ཁོང་པད་མ་ཆོས་རྒྱལ་གྱི་ཁ་བྱང་དང་དེ་འདྲ་བཏང་མ་སོང་། རྒན་ལགས་ས། སྟག་མོ་ལུས་སྦྱིན་གནས་སྐོར་ལ་ཕེབས་ཡིན་པས། ང་འགྲོ་ཡིན་ད། མ་འོངས་པ་ས། རྒན་ལགས་སོ། སྐར་མ་གཅིག་གོ། ང་སྟག་མོ་ལུས་སྦྱིན་ཡོད་ལ་ཡོད། ཧ་གོ་མ་བྱུང་བར་གཅིག་རྒྱ། ཨ་ལས་གཅིག་རྒྱག་དགོས་བསམ་གྱི་ས། ཨ་ལས་དགོངས་དག་ད། བསྟན་འཛིན་ཡེ་ཤེས། You are doing great and no one will hurt you. གཟུགས་པོ་ལ་ལྟ་ད་ལ་ཆ་ཆེ། ཕུར་བུ་སྒྲོལ་མ། སེམས་ཁྲལ་མི་འདུག་ད། ཐུགས་རྗེ་ཆེ། ཚོགས་གཙོ་མཆོག་ཁ་སང་གཅིན་པ་ཚ་བོ་གཏོང་མཁན་དེ་པད་མ་ཟེར་བ་དེ་མིན་ལབ་སོང་ཟེར། ཡིན་ཡང་སླར་ཡང་ཚེ་རིང་ལྷ་མོ་རེད་ཟེར་བ། ད་འདི་ཚེ་ལྷ་མོ་དང་པད་མ་ལགས་གཉིས་ཀྱི་བར་ལ་ཆགས་སོང་བ། གལ་སྲིད་དེ་འདྲས་ལབ་པ་ད་ངས་ད་ཅི་ལབ་པ་རེད། གལ་སྲིད་ལབ་མེད་ལབ་པ་ར་ཅིག་ཡིན་ན། པད་མ་མིན་པ་ར་ཅིག་ཡིན་ན། ཨ་ནི་འདི་གི་འགན་འདི་ངེད་ཀྱི་ད་ལྟ་ག་ལབ་དགོས་རེད། ད་སྲིད་སྐྱོང་གི་ཕྱོགས་གཏོགས་ལབ་ན་འདྲ། ཨ་ནི་གཅིག་གི་དར་ནག་ཚོགས་པ་ལབ་ན་འདྲ། འདི་ཚོའི་གི་ད་ཁོངས་གཏོགས་འདྲ་བོ་ཅིག་ག་ལ་ཁོ་ཚོ་གལ་སྲིད་མིན་པ་ར་ཅིག་ཡིན་ན། ཁོ་རང་ཚོ་གི་འདི་ད་རིང་འདི་མིང་ཆད་ཞེད་སྣང་ཚ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར། འདི་ཡིན་དུས་ཙམ་པ་ལ་འགན་འདི་ཚང་མ་འདི་མི་འདི་སུ་ཚད་དང་མ་ཚད་ལ་འགན་འདི་ཚང་མ་ཨ་ནི་གཅིག་གི་ད་ལྟ་ཉི་མ་དར་ལྕོག་ནག་པོ་འཁྱེར་ནས་ངོ་རྒོལ་རྒྱག་མཁན་དང་འདི་ཚོ་གི་འདི་མི་འདི་ཚད་ནི་མི་མང་ལ་སྟོན་དགོས་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་ཚོ་བོད་སྤྱི་པ་ལ་དངོས་གནས་ཁོ་རང་གི་ར། ད་འདི་བོད་སྤྱི་པ་ལ་བསམ་བློ་བཏང་མཁན་ཅིག་དང་བོད་སྤྱི་པ་ལ་དངོས་གནས་ཁོ་རང་ཞེན་ཁོག་ཡོད་མཁན་ཅིག་ཡིན་པ་ར་ཅིག་ཡིན་ན། ང་རང་ཚོ་བོད་སྤྱི་པའི་གི་ཚོགས་གཙོ་ མཆོག་ལ་ཨ་ནི་གཅིན་པ་གཏོར་གི་ཡིན། རེད་བ། ད་གལ་སྲིད་འདི་སྤྱི་བཏང་གི་མི་གཞན་པ་ཅིག་གིས་བཤད་ཡོད་ར་བྱས་ན་ད་ལབ་ཀྱི་རེད། ཆོལ་ཁ་གི་མིང་འཁྱེར་འགྲོ་གི་རེད། ད་རེས་ཁ་སང་དཔེར་ན་འདྲ་བོ་ཅིག་ཡིན་ན་ཀླུ་མཁར་བྱམས། རེད་བ། གཅིག་བྱས། ཨ་ནི་གཉིས་པ་འདི་ཁ་ས་ད་ལྟ། ད་རེས་ཁ་སང་ཡང་གཅིག་ཨ་མདོ་གཅིག་གིས་ཡང་ཀླུ་མཁར་བྱམས་ཀྱི་བཤད་སྟངས་གཅིག་པ་གཅིག་རྐྱང་གཅིག་དྲ་རྒྱ་སྒང་ལ་ངས་འདི་ནང་ལོགས་ལ་ཁྱབ་སྤེལ་བྱས་ཡོད། རེད་བ། བཤད་སྟངས་གཅིག་པ་གཅིག་རྐྱང་གཅིག་བཤད་འགྲོ་གི་འདུག་བ། དེ་ཚོ་བཤད་དུས་ཙམ་པ་ལ་ལྟ། མི་གི་ཁྱད་ཆོས་ལྟ་དགོས་རེད་ད། ཁྱད་ཆོས། རེད་བ། གལ་སྲིད་མདོ་སྟོད་མི་མང་གཅིག་གིས་བྱེད་ཀྱི་ཡོད་ན། མདོ་སྟོད་མི་གཅིག་གིས་བྱེད་ཀྱི་ཡོད་ན། ད་ཁམས་པ་དེ་ཚོ་བྱེད་ཀྱི་རེད། མི་འདོད་ཁམས་པ་གིས་བྱེད་ཀྱི་རེད། ཁམས་པ་གིས་བྱེད་ཀྱི་རེད། ཁམས་པ་གིས་བྱེད་ཀྱི་རེད། དཔེར་ན་འདྲ་བོ་ཅིག་ཡིན་ན་རེད་ད། དཔེར་ན་ཆུང་ཆུང་ཅིག་ལ་བཞག་པ་ར་བྱས་ན། དཔེ་ཆུང་ཆུང་ཅིག་ལ། རྡོ་རྗེ་ཚེ་རིང་། རེད་བ། ཆུང་དུས་ནས་རེད་བ། ལོ་ཆུང་ཆུང་ནས་རེད་བ། སློབ་ཕྲུག་རང་དབང་ཚོགས་པའི་གི་ལས་ཀ་བྱས། རེད་བ། བོད་སྤྱི་པའི་གི་ཆེད་དུ་རེད་བ། རྩ་དོན་རང་སྒང་ལ་ལས་ཀ་བྱས། ད་ལྟ་མདོ་སྟོད་ཀྱི་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་རེད་བ། ཁོ་རང་ཆུང་ཆུང་སྒང་ནས་ལས་ཀ་བྱས། ལས་ཀ་བྱས། ལས་ཀ་བྱས། དཀའ་ལས་བརྒྱབ། རྡ་རམ་ས་ལ་ལ་མི་སྒེར་ལ་བྱས། ཨ་ནི་འདི་ནང་བཞིན་མི་མང་ནང་ལོགས་ལ་ལས་འགུལ་མང་པོ་སྤེལ། འདི་ནང་བཞིན་གྱི་ད་སློབ་ཕྲུག་རང་དབང་ཚོགས་པའི་གི་ཨ་ནི་པི་རེ་སི་ཌེན་ཊི་འདྲ་བོ་ཅིག་ཆགས་རེད་བ། དེ་དུས་མི་ཡག་པོ་བྱེད་དུས་ཙམ་པ་ལ་རྡོ་རྗེ་ཚེ་བརྟན། རྡོ་རྗེ་ཚེ་བརྟན། རྡོ་རྗེ་ཚེ་བརྟན་གཅིག་པོ་ལབ་ཡོད་རེད་བ། ད་ཁ་སང་ཉེ་ཆར་དེ་རྡོ་རྗེ་ཚེ་བརྟན་གཅིག་ཨི་མོ་ཤོན་འདྲ་བོ་ཆགས། ཨ་ནི་འདི་ག་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཟླ་བ་བཞི་ཡར་གྲོས་ཚོགས་ཚོགས་མ་ཐུབ་ནས་དཀའ་ངལ་འགྲོ་བསྡད་པའི་སྒང་ལ། ཨ་ནི་རྡོ་རྗེ་ཚེ་བརྟན་ལབ་དུས་ཙམ་པ་ལ་ཁོ་སྦིར་གཞིས་ཆགས་རེད་རོ། ཁོ་སྦིར་གཞིས་ཆགས་རེད། ཁོ་ལ་གཅིག་གཅིག་གཅིག་གིས་གཅིག་བྱེད་རེད། ཁོ་ལ་གཉིས་བྱེད་རེད། ཁོ་ཨུ་རྒྱན་སྟོབས་རྒྱལ་རྒྱུག་ཁྱི་རེད་ལབ་ཡ་འདྲ་བོ་དང་དེ་འདྲས་ཀྱི་ཚིག་སྡུག་རིགས་ངན་ཚད། ད་དོན་དག་ཏོག་ཏོག་རྡོ་རྗེ་ཚེ་བརྟན་གྱིས་རྡོ་རྗེ་ཚེ་བརྟན་རེད་ལབ་དགོས་མ་རེད་ད། ཁོ་སྦིར་རི་ནས་རེད། སྦིར་གཞིས་ཆགས་ནས་རེད། ཁོ་འདི་རེད། ཁོ་གཅིག་གི་རྒྱུག་ཁྱི་རེད། ཁོ་གཉིས་རེད། ཁོ་ཁམས་པའི་གི་གཅིག་རེད། ཁམས་པ་ལ་མི་འདོད། ཁོ་མདོ་སྟོད་ཀྱི་འདི་འདྲས་རེད། འདི་འདྲས་རེད། འདི་འདྲས་རེད་ལབ་ནས་རེད་བ། སྡུག་རིགས་ངན་ཚད། ཆོལ་ཁ་འཐེན་སོང་བ། ཁོ་རང་སྐྱེས་ས་གི་ལུང་པ་ག་བ་ཡིན་ན་འོ་འདི་འཐེན་རོ། ཁོ་ལ་སྡུག་རིགས་ངན་ཚད་ཀྱི་རོ། བེད་ཁོ་རང་ལེ་བལ་དང་མ་སོང་ན་སྦྱར་ནས་རོ། ཆུ་འདི་སྒང་ལ་ལེ་བལ་སྦྱར་ནས་ཁོ་ལ་སྡུག་རིགས་ངན་ཚད་བཤད་ནས་རོ། ང་ཚོ་སྤྱི་འཐུས་ནང་ནས་སྤྱི་འཐུས་རྩེ་ཕུད་ཅིག་ཆགས་དགོས་རེད་རོ། ཡ་རྡོ་རྗེ་ཚེ་བརྟན་དང་ལྷ་རྒྱ་རི་ལབ་དུས་ཙམ་པ་ལ་སྤྱི་འཐུས་སྤྱི་ཕུད་ག་ལ་བར་རྩེ་ཕུད་འདྲ་བོ་ཅིག་ཆགས་དགོས་རེད་རོ། འདི་དུས་ཙམ་པ་ལ་ད་ཁོ་གི་སྔོན་མ་ནས་ཆུང་དུས་ནས། ལོ་གཅིག་གཉིས་མ་རེད་ད། ལོ་མང་པོ་སྔོན་ནས་བོད་དོན་གྱི་ཆེད་དུ་ལས་ཀ་བྱེད། དཀའ་ལས་རྒྱབ། བྱེད་དུས་ཙམ་པ་ལ་རྡོ་རྗེ་ཚེ་བརྟན། རྡོ་རྗེ་ཚེ་བརྟན། རྡོ་རྗེ་ཚེ་བརྟན། འདི་དུས་ཙམ་པ་ལ་ཨ་ནི་ཁོ་སྦིར་གཞིས་ཆགས་ཀྱི་རྡོ་རྗེ་ཚེ་བརྟན་ལབ་དགོས་མ་རེད། མདོ་སྟོད་ཀྱི་སྤྱི་འཐུས་རྡོ་རྗེ་ཚེ་བརྟན་གྱིས་ཡག་པོ་བྱས་སོང་ལབ་དགོས་མ་རེད། འདི་ཚོ་ཚང་མ་མིང་ཚང་མ་མེད་པ་བྱས། ད་ད་རིང་ཁ་སང་རྙོག་དྲ་ཅིག་ཆགས་ཡོང་དུས་ཙམ་པ་ལ་ད་འདི་ལ་སྦིར་གཞིས་ཆགས་མིང་བྲུས་དགོས་འདུག་ཨ་ཁྲ། རོ། མདོ་སྟོད་མིང་བྲུས་དགོས་འདུག་ཨ་ཁྲ། དེ་འདྲའི་ཕྱི་ནས་རོ་སྡུག་རིགས་ངན་ཚད་བྱེད་ཀྱི་འདུག་ད་འདི་གི་ལན་རྒྱབ་ཡ་ལ་དངོས་གནས་བྱས་ན་ལན་རྒྱབ་ཡ་ཡོད་རེད། ད་ལྟ་ཨ་མདོ་ཨ་ར་ཡོད་རྒྱུ་ཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ག་ལ་བ་རེད་ད། ཅིག་གིས་ཧ་ལ་མ་ས་རྒྱལ་ཚོང་པ་རེད་མདོག་མདོག་བཤད་ནས་དཔེ་ཁོ་རང་ཁོ་རང་ཧང་སང་སང་ཧོན་ཐོན་ཐོན་ཞེ་པོ་ཅིག་ག་ལ་བཤད་ཀྱི་འདུག་བ། དྲ་རྒྱ་དེ་ག་ལ་ག་དུས་བཤད་ཡོད་མེད་ད་ཧ་གོ་མ་སོང་། ཡིན་ནའི་ང་ཚོས་ཀྱི་རོ། མདོ་སྨད་ཀྱི་མི་རེད་ལབ་གོ་མ་རེད་བ། ཁོ་རང་མིང་ཧ་གོ་གོ་མ་རེད་མ་གཏོགས་ཨ་མདོ་མི་དེ་གིས་ཨ་ནི་ཞེ་པོ་ཤེས་ཀྱི་འདུག་བ་ལབ་ཀྱི་འདུག་ང་ཚོ་མདོ་སྨད་ཚང་མ་དེ་འདྲས་རེད། མདོ་སྨད་མི་གིས་དེ་འདྲས་བྱེད་གོ་རེད་ལབ་ཀྱི་མ་རེད་བ། སྐད་ཆ་ད་ཁ་སང་མཁན་པོ་ལ་གཅིན་པ་ཤོད་ཀྱི་ཡིན་ལབ་དུས་ཙམ་པ་ད་དབུས་གཙང་མི་གིས་དེ་འདྲས་ལབ་གོ་རེད། དབུས་གཙང་གིས་དེ་འདྲས་བྱེད་གོ་རེད། འདི་ཁོ་ག་རེ་ཡིན་ན་ད་རོ། ང་ཚོ་གི་ཆོལ་ཁ་འཐེན་གྱི་མི་འདུག་བ། ཁྱད་པར་ཧ་གོ་དགོས། ང་འདི་ཕྱིན་ནས་ངེད་ཀྱི་ད་ལྟ་རྒྱབ་སྐྱོར་བྱེད་བསྡད་སའི་གི་སྤྱི་འཐུས་འདི་ཚོ། ངེད་ཀྱི་འདི་ཚོ་ཁོང་ཚོ་ལ་དངོས་གནས་ཁོ་རང་below the belt ལ་གདོང་རྒྱག་ཞུ་གི་མི་འདུག་ལབ་ཡ་བྱེད་རོགས། Below the belt ལབ་ཡོད་རོགས། ང་ཚོ་ཨིན་ཇི་སྐད་ལ་མ་བཟོ་ན་རོགས། སྐྱེས་པའི་ག་རེ་རྒྱག་རེ་ག་རེ་རྩེད་རྒྱག་གི་ཡོད་ན་ཁོ་རིན་ཐང་ཡོད་རྒྱུ་མཐོང་ཡོད་རྒྱུ་རོ། འདི་འདྲའི་ཅིག་གི་སྡིངས་ཆ་ཡག་པོ་ཅིག་མ་པད་ཁོ་ར་ཟ་ས་མེད་རྒྱུ་བར་དུ་ཟ་གི་མི་འདུག་བ། ཆོལ་ཁ་འཐེན་གྱི་མི་འདུག་བ། ཆོལ་ཁ་གི་འཐེན་འཁྱེར་དང་ཆོས་ལུགས་ཀྱི་འཐེན་འཁྱེར་དང་འདི་འདྲའི་གི་སྐད་ཆ་བཤད་ཀྱི་མི་འདུག་བ། ལུང་ཚན་ལུང་ཚན་ཆུང་ཆུང་འདི་འདྲའི་སྐད་ཆ་བཤད་ཀྱི་མི་འདུག་བ། རོ། འདི་ཚོ་ཧ་གོ་དགོས་རེད་ད། མི་མི་བར་ལ་དབྱེ་བ་བཅད་ལབ་དུས་ཙམ་པ་ལ་ད་འདི་གི་བསམ་བློ་བཏང་སྟངས་ག་འདྲས་འདུག་འདི་གི་བསམ་བློ་བཏང་སྟངས་ག་འདྲས་འདུག་ཆོལ་ཁ་འདི་གི་བསམ་བློ་བཏང་སྟངས་ག་འདྲས་འདུག་ང་ཚོ་ཕར་བཤད་དུས་ཙམ་པ་ལ་ཆོལ་ཁ་ཁྱོད་ཚོ་ཆོལ་ཁ་དཀྲུག་ཤིང་རྒྱབ་བསྡད་མཁན། ཆོལ་ཁ་ལ་ཞེན་ཁོག་བྱེད་བསྡད་མཁན་ད་ཚ་ར་ཚོ་ར་མང་པོ་ཅིག་ལབ་ཀྱི་འདུག་བ། འདི་ལབ་དུས་ཙམ་པ་ལ་བསམ་བློ་བཏང་ཡ་རེད་ད། རོ། ང་ཚོ་དཔེ་བཞག་ཡིན་ད། རྡོ་རྗེ་ཚེ་བརྟན་ལགས་རེད་བ། རྡོ་རྗེ་ཚེ་བརྟན་ལགས་དཔེ་བཞག་ཡིན། དངོས་གནས་ལ་ཡིན་ད། འདི་ཡིན་དུས་ཙམ་པ་ལ་འདི་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གི་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་ཆོལ་ཁ་གསུམ་ད་ལྟ་མ་མཐུན་པ་ད་ཡོད་མ་རེད། ཡིན་ནའི་བསམ་བློ་བཏང་སྟངས་ཁ་ཁ་རེད། མི་ཚང་མས་བསམ་བློ་བཏང་སྟངས་ཁ་ཁ་རེད་འདུག་ཆོལ་ཁ་གསུམ་ནང་ལོགས་ལ་ང་ཚོ་ཅིག་ཁིར་ཀེད་ཀྱི་གེམ་འདྲ་བོ་རྩེ་བ་ར་བྱས་ན་མིས་མེཆ། མིས་མེཆ། བསམ་ཤེས་བྱེད་མ་ཐུབ་ན་ཕར་ཚུར་གྱི་བསམ་བློ་བཏང་སྟངས་དེ་ག་ལ་བསམ་ཤེས་བྱེད་མ་ཐུབ་ལ་ཡ་ཡོད་སྐྱོ་ཚང་ལ་ནི་མི་འདོད། ད་ད་ལྟ་ང་ཚོ་གི་དངོས་གནས་བྱས་ན་ལ་ན་འགྲིག་འདུག་བ། ཁ་ས་ཨ་མདོ་འདི་ཅིག་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཅིག་རྒྱལ་ཚོང་པ་རེད་ལ་ནི་ཉི་མ་ཀླུ་མཁར་བྱམས་ཀྱི་ལ་རེད་བ། ང་ཚོ་ཀླུ་མཁར་བྱམས་ཀྱི་ལ་རེད་ལབ་གོ་རེད་བ། མདོ་སྨད་ཀྱི་ལ་རེད་ལབ་གོ་མ་རེད། མདོ་སྨད་མི་དེ་ཚོ་གི་ཨེ་འདྲའི་ལ་རེད་ལ་ནི་ལབ་གོ་མ་རེད་བ། ཀླུ་མཁར་བྱམས་ཀྱི་ལ་རེད། རེད་བ། ཀླུ་མཁར་བྱམས་དཔེ་སྡུག་ཅག་རེད། ཁོ་ལ་ངོ་རྒོལ་རྒྱག་དགོས་བྱུང་ན་འདྲ། སྐད་འབོད་རྒྱག་དགོས་བྱུང་ན་འདྲ། ག་རེ་བྱེད་ན་བྱེད་ར། ད་ཀླུ་མཁར་བྱམས་ཀྱིས་བཤད་དེ་ད་ལྟ་ཡང་མི་གཞན་པ་ཅིག་གིས་བཤད་ཡོང་གི་འདུག་བ། རེད་བ། ཁོ་རང་ལ་ཞེ་པོ་རྒྱུ་མཚན་ཡོད་མདོག་མདོག་བཤད་ཡོང་གི་འདུག་ཡིན་ནའི་ང་ཚོ་མདོ་སྨད་ཀྱི་མི་དེ་ཚོ་ཨེ་འདྲས་ལབ་ཀྱི་རེད་ལབ་ཡ་འདུག་ལབ་ཀྱི་མི་འདུག་བ། ཤར་ཕྱོགས་ཁུག་རྟ་གིས་ག་རེ་བྱེད་པ་ར་བྱས་ན་ད་ཤར་ཕྱོགས་ཁུག་རྟ་ལ་ནི་ང་ཚོས་ལབ་ཀྱི་འདུག་བ། ཤར་ཕྱོགས་ཁུག་རྟ་གིས་དེ་འདྲ་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་ལབ་ཀྱི་འདུག་མདོ་སྨད་མི་གིས་བྱེད་ཀྱི་འདུག་ལབ་ཀྱི་འདུག་ལབ་ཀྱི་མི་འདུག་བ། ད་ལྟ་སྒྲོལ་མ་ཚེ་རིང་གིས་བོད་རྒྱལ་ལོ་ལབ་ཡ་དེ་ལབ་ཡ་མེད་སྐྱོ་བཟོས་དུས་ཙམ་པ་ལ་ང་ཚོའི་དབུས་གཙང་མི་གིས་དེ་འདྲ་ལབ་ཀྱི་འདུག་ལབ་ཀྱི་མི་འདུག་བ། ཆོལ་ཁ་གཞན་པ་དེ་ཚོ་གིས་ཁྱོད་ཚོ་དབུས་གཙང་མི་གིས་དེ་འདྲ་ལབ་ཀྱི་འདུག་ལབ་ནི་ལབ་མ་སོང་བ། བོད་རྒྱལ་ལོ་ལབ་ཡ་ད་དེ་འདྲའི་སྐབས་ལ་དཀའ་ངལ་ཆེ་དུས་ཙམ་པ་ལ། འདི་དཀའ་ངལ་འདི་ག་ནས་བཟོས་ཀྱི་འདུག་སུས་བཟོས་ཀྱི་འདུག་ཆོལ་ཁ་བྱེ་བྲག་པ་དེ་ཚོ་གིས་བཟོས་ཀྱི་འདུག་བ། ཁ་ཤས་ཅིག་གིས། རེད་བ། ད་རྡོ་རྗེ་ཚེ་བརྟན་འདྲ་བོ་ཅིག་ལ་ལྟ། སྦིར། མདོ་སྟོད་ཀྱི་རྒྱུག་ཁྱི། ཨུ་རྒྱན་རྡོ་རྗེ་རྒྱུག་ཁྱི། ཁོ་སྦིར་གཞིས་ཆགས། ཁོ་གི་སྔོན་མ་རེད་བ། 2008་ནས་ཕྱིན་ནས་རེད་བ། ལས་ཀ་བྱེད་བཞག་རྒྱུ་དེ་ཚོ་ལ་རེད་བ། ཨ་ནི་ད་མདོ་སྟོད་མི་གི། མདོ་སྟོད་མི་རྡོ་རྗེ་ཚེ་བརྟན་ལབ་ཡ་དེ་གིས་བྱས་སོང་ལབ་ཀྱི་མི་འདུག་བ། སུ་བྱས། ང་ཚོ་ཧ་གོ་གོ་རེད་ད། འདི་ཚོ་ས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 ོ་རེད་བ། ངས་ཀྱི་ད་ལྟ་འདི་ཁྱེད་རང་ཚོ་གི་ཤེས་གོ་དང་མ་སོང་ན་ངས་འདི་སྟོན་གྱི་ཡོད་མ་གཏོགས་རེད་བ། ངས་འདི་ག་ལབ་དགོས་རེད། ཅིག་དཀྲུག་དཀྲུག་བཏང་ཡ་འདྲ་བོ་དང་དེ་འདྲ་ཤེས་ཀྱི་མེད་ད། ག་དུས་ཡིན་ན་ང་ཚོ་གི་མི་གཅིག་གི་བྱེད་ཕྱོགས་ཀྱི་ལས་ཀ་ཡིན་པ་འདྲ་ཅིག་ཡིན་ན་ང་རང་ཚོ་གི་མི་དོ་བདག་སོ་སོ་འཇུ་དགོས་རེད། གྲྭ་པ་གཅིག་གིས་ཡག་པོ་བྱེད་ཀྱི་མེད་ན་དགོན་པ་ཁག་གང་ཟག་སྡུག་ཅག་བཟོས་ཡ། རེད་བ། ཐུབ་བསྟན་ཐོགས་མེད་འདྲ་བོ་དེ་འདྲས་ཀྱི་གདན་ས་ཁག་གང་ཟག་སྡུག་ཅག་བཟོས་ཀྱི་འདུག་བ། གདན་ས་ཁག་ག་རེ་གྲྭ་པ་གཅིག་གཉིས་ཅིག་ལ་མ་དགའ་ནས། རེད་བ་ཡ། འདི་ཡིན་དུས་ཙམ་པ་གྲྭ་པ་གཅིག་གཉིས་ལ་མ་དགའ་དུས་ཙམ་པ་ལ་དགོན་པ་ཚང་མ་དང་བླ་མ་ཚང་མ་དང་བླ་ཆེན་ཚང་མ་མ་རྐང་པ་དྲུད་ཡོང་ན་ནོར་གོ་རེད། བྱེད་སྟངས་འདི་རེད། རོ། ཐུབ་བསྟན་ཐོགས་མེད་ལ་ཡ་མདོ་སྨད་སྤྲུལ་ནི་མ་ཐག་རྒྱུ་ཅིག་རེད་དོ། ད་ཁོ་ཐུབ་བསྟན་ཐོགས་མེད་ང་ཚོ་གི་ད་མིང་འདྲེ་འདྲ་བོ་འདུག་ཐུབ་བསྟན་ཐོགས་མེད་ལ་ཡ་དེ་ད་ང་ཚོ་ཐུབ་བསྟན་ཐོགས་མེད་ལབ་གོ་མ་མདོ་སྨད་མདོ་སྨད་མདོ་སྨད་ལབ་གོ་མ་རེད་བ། ང་ཚོ་ལབ་མ་ཡང་ངས་ད་ལྟ་བར་དུ་ལབ་མ་མྱོང་། མདོ་སྨད་མི་དེ་འདྲ་རེད་ལབ་ནས་ཨ་མདོ་མི་དེ་འདྲ་རེད། མདོ་སྨད་མི་དེ་འདྲ་རེད་ལབ་ནས་ངས་ལབ་མ་མྱོང་། རོ། འདི་ཚོ་ལ་ང་ཚོ་བསམ་ཤེས་བྱེད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་གི་སྐད་རྙོག་དྲ་ཆུང་ཆུང་ཅིག་ཆགས་དུས་ཙམ་པ་ལ་རོ། ཨ་ནི་རྙོག་དྲ་ཆུང་ཆུང་དེ་ཆེན་པོ་བཟོས་ནས། ཆུང་ཆུང་བཟོས་ཡ་ཚབ་ལ་ཆེན་པོ་བཟོས། ཆེན་པོ་དེ་ག་འདྲ་ཆགས་ཀྱི་ཡོད་རེད། མི་སྒེར་གཅིག་མཉམ་དུ་ལ་དཀའ་ངལ་འཕྲད་དུས་ཙམ་པ་ལ་དོན་དག་རྡོག་རྡོག་ཆོལ་ཁ་དེ་འཐེན་ནས། ཆོས་ལུགས་དེ་འཐེན་ནས། རོ། རྙོག་དྲ་ཚང་མ་འདི་ནས་ཆགས་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ལ་ངས་ད་རིང་མདོ་སྟོད་ངོས་ཕྱོགས་ནས། རོ། མདོ་སྟོད་ཀྱི་ཆ་ནས་རོ། ངེད་ཀྱིས་ཁྱེད་རང་ཚོ་ལ་ཆོས་ལུགས་དང་མདོ་སྟོད། ཆོས་ལུགས་དང་མདོ་སྟོད་ཀྱི་ཆ་ནས་རོ། ངས་ཁྱེད་རང་ཚོ་ལ་རོ། ག་ལ་བ་ཤེས་གོ་དང་མ་སོང་ན་ངས་སྟོན་ཡིན་རོ་ཡ། སྒྲོལ་མ་ཚེ་རིང་གིས་བོད་རྒྱལ་ལོ་ལབ་ཡ་ལ་ཅིག་འཚེར་སྣང་ཡོང་གི་འདུག་ལབ་ཡ་དང་། འདི་བོད་རྒྱལ་ལོ་ལབ་ཡ་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས་ལབ་ནས་དྲི་བ་བཏང་ཡ་དང་འདི་ཚོ་རོ། དངོས་གནས་ཁོ་རང་དབུས་གཙང་མི་གིས་བཏང་རེད་པས་ལབ་ཀྱི་མི་འདུག་བ། ད་དབུས་གཙང་གིས་ཨེ་འདྲ་ལབ་ཀྱི་འདུག་ལབ་ཡ་དེ་འདྲ་ལབ་ཀྱི་མི་འདུག་བ། སྒྲོལ་མ་ཚེ་རིང་ལབ་ཀྱི་འདུག་བ། རེད་བ། ཐུབ་བསྟན་ཐོགས་མེད་ལབ་ཡ་དེ་ཚོ་ཅིག་དཔེར་ན་དཀོན་མཆོག་གསུམ་གདན་ས་དང་བླ་མ་དང་ཆོས་བརྒྱུད་ཁག་གི་བླ་མ་ཚང་མ་ལ་ད་ཅིག་ཞུ་ཅིག་ཁོ་གིས་དེ་ནས་གདམ་གྱི་འདྲ་བོ་སྤྲད་བསྡད་དུས་ཙམ་པ་ལ་ང་ཚོ་གི་ཨ་མདོ་མི་མདོ་སྨད་མི་གིས་བྱེད་ཀྱི་འདུག་ལབ་ཀྱི་མི་འདུག་ད་ཉེ་ཆར་ཀླུ་མཁར་བྱམས། ཀླུ་མཁར་བྱམས་ཀྱིས་སྐད་ཆ་བཤད་བཞག་རྒྱུ་དེ་ཚོ་ལ་ང་ཚོ་ཀླུ་མཁར་བྱམས་ཀྱིས་བྱས་ཤག་ལབ་ཀྱི་འདུག་མ་གཏོགས་མདོ་སྨད་ཀྱིས་བྱས་ཤག་ལབ་ཀྱི་མི་འདུག་བ། རེད་བ། དེ་ཚོ་ངས་ཡང་བསྐྱར་ཡང་བསྐྱར་བཤད་ཀྱི་ཡོད་ད། རེད་བ་ཡ། ཡང་བསྐྱར་ཡང་བསྐྱར་བཤད་ཀྱི་ཡོད། འདི་ཡིན་དུས་ཙམ་པ་ལ་རོ། ཆོལ་ཁའི་གི་མིང་ག་ལ། མིང་ཆད་ཟེར་བའི་དེ་ཁྱོད་རང་ཚོ་གི་ཀྲིག་འདྲ་བོ་རེད་ཤག་ཀྲིག་འདྲ་བོ། རེད་བ། མི་མང་པོ་ཅིག་གིས་ང་ལ་ཨུ་རྒྱན་རྡོ་རྗེ་ངའི་སྐྱེ་དམན་ཨུ་རྒྱན་རྡོ་རྗེ་སྤུན་ཀྱག་རེད་ཅིག་རེད་ལབ་ཡ་དེ། ང་ལ་སྣང་སྣང་བྱས་ནས་ལབ་ཡོད་མ་རེད་ད། ཁོང་ཚོས་ཀྱིས་མདོ་སྟོད་ནང་ལོགས་ལ་ཨུ་རྒྱན་སྟོབས་རྒྱལ་ལབ་ཡ་དེ་ཅིག་གལ་ཆེན་པོ་ཅིག་རེད་ཤག་མི་སྣ་གལ་ཆེན་པོ་ཅིག་རེད་ཤག་བསམ་ནས་རོ། ཆབ་སྲིད་རང་བཙལ་ནས་ཨུ་རྒྱན་སྟོབས་རྒྱལ་མིང་ཁྲིད་ཡོང་གི་འདུག་ དེ་འདྲའི་ལབ་དུས་ཙམ་པ་ལ་ཁྱེད་རང་ཁ་ས་མི་ལ་རང་བཙན་ལབ་ཡ་དང་ཨ་ནི་ཅིག་སུ་སུ་གི་སྐྱབས་མགོན་རིན་པོ་ཆེ་ལ་ཁ་བཏང་ཡོད་ན་འདི་ཚོ་ཚང་མ་མིང་བགྲང་གི་མི་འདུག་བ། ད་འདོད་ཁྱེད་ཚོ་གི་སྐད་ཆ་སྙིང་རྗེ་པོ་འདྲ་བོ་ཞིག་ངས་ཨོ་རྒྱན་སྟོབས་རྒྱལ་ལ་ཞེ་པོ་རྒྱབ་སྐྱོར་བྱས་ཡོད་རེད་མདོག་མདོག་བཤད། སྐད་ཆ་ཚང་མ་ཁྱེད་ཚོ་མ་བིན་བཤད་ན་ཆབ་སྲིད་རང་བརྩི་གི་འདུག་བ། ཆབ་སྲིད་འདི་ཕྱིན་ནས་ངས་ལན་རྒྱག་གི་མེད། ག་ཅིན་ལ་ད་མ་བིན་འདི་མ་བིན་འདི་གི་རེད། ཁོ་བདེན་པ་བདེན་པ་ཁོ་ཁུངས་སྐྱེལ་ར་སྤྲོད་བྱས་ཡོད་རེད། མ་བིན་འདི་ལ་ཁུངས་སྐྱེལ་ར་སྤྲོད་བྱས་མེད་དུས་ཙམ་པ་ལ་ཉི་མ་གཅིག་སྟོན་ད་ད། སྤུན་ཀྱག་འགྲོ་སྟངས་ག་འདྲས་ཤིག་ཡོད་རེད། ཨོ་རྒྱན་སྟོབས་རྒྱལ་བུ་མོ་ཡིན་ན་བུ་མོ་ག་འདྲས་རེད། རོ། ཉི་མ་གཅིག་ཁྱོད་ཚོ་ང་ལ་སྟོན་དང་ངས་ཁས་ལེན་བ། རོ་ཡ། འདི་ཡིན་དུས་ཙམ་པ་ལ་འོ་འདི་འདྲ་རྐྱང་རྐྱང་ཆབ་སྲིད་བརྩད་ནས་ཁྱོད་ཚོ་ཆོལ་ཁ་རྦད་ཁོ་རང་། ཆོལ་ཁ་དང་ཆོས་གནས། ཆོལ་ཁ་གི་ན་ཚ་ཕོག་རྒྱུ། རོ། ཞེན་ཁོག་སྐམ་པོ་ཅིག་ཁྱི། ཆོལ་ཁ་གི་ན་ཚ་ཕོག་རོ། ན་ཚ་དེ་ཞུ་བྱེད་རྒྱུ་ཡོད་དོན་དུ་བྱས་ནས་རོ། མི་རབས་རྒན་པ་ཚོ་གི་རོ་དཀའ་ལས་རྒྱབ་བཞག་རྒྱུ་དེ་རོ་ཆུ་ནང་ལ་གཡུག་བསྡད་མཁན་གྱི། མི་ཁྱེད་རང་ཚོ་གཟབ་གཟབ་བྱེད་དགོས་ད། ཁྱེད་རང་ཚོ་རྐུབ་བཀྱག་དེ་གཅིག་པོ་གཅིག་གི་དོན་དག་ལ་ཨ་ནི་ག་རེ་ག་རེ་བྱེད་ཀྱི་འདུག་རོ། མི་མང་འཁྲུག་བསྡད་ཀྱི་འདུག་མི་མང་དཀྱུས་མ་རེད། སྙིང་རྗེ་བསམ་ཤེས་ཡོད་བྱེད་ཐུབ་ཀྱི་ཡོད་མ་རེད། ཆབ་སྲིད་ནང་ལ་གསར་བ་རེད། རོ། མི་མང་ཆབ་སྲིད་གོ་རྟོགས་ཡོད་མ་རེད། ཆབ་སྲིད་གསར་བ་རེད། རོ། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་གི་རྐུབ་བཀྱག་འདི་གི་དོན་དག་ལ་ཁྱོད་ཚོ་ག་ཚོད་ཆོལ་ཁའི་གི་ཆོས་གནས་འདི་བཏང་གི་འདུག་བི་རྒྱ་བཏང་གི་འདུག་སྲིད་སྐྱོང་ཡང་བྱས་ནས་འགོ་སྲིད་སྐྱོང་ཡང་བྱས་ནས་ག་རེ་བཤད་ཀྱི་འདུག་ད། རྒྱ་མི་གི་ལ་དེ་དེ་ཚོ་ཚང་མ་བཤད་ཡོང་གི་འདུག་རོ། ད། སྲིད་སྐྱོང་གི་རྒྱབ་སྐྱོར་ད་ལྟ་བདམས་ཐོན་སྲིད་སྐྱོང་གི་རྒྱབ་སྐྱོར་བྱེད་བསྡད་མཁན་གྱི་མི་ཁ་ཤས་ཅིག་གིས། སྲིད་སྐྱོང་འདི་བདེན་པ་ཆགས་ཡས་ཀྱི་ཆེད་དུ་རྒྱལ་བ་ཀརྨ་པ་གི་ཉི་མ་གཅིག་ཡང་གསུངས་བཞག་རྒྱུ་ལུང་དེ་འདྲས་མར་པར་དེ་ཚོ་མར་བཏོན། བི་ཌིའོ་དེ་ཚོ་མར་བཏོན། སྲིད་སྐྱོང་གི་ཁ་ས་སྲིད་སྐྱོང་སྤེན་པ་ཚེ་རིང་བདེན་པ་ཆགས་ཡས་ཀྱི་དོན་དག་ལ་རོ། ཁྱོད་ཚོ་རྒྱལ་བ་ཀརྨ་པ་བས་ཡང་ཆབ་སྲིད་ནང་ལ་ཁྲིད་ཡོང་གི་འདུག་རྒྱལ་བ་ཀརྨ་པ་ཡི་ཉི་མ་དེ་འདྲས་གསུངས་ཡོད་རེད་དོན་དོ་ཅིག་བཤད་ནས་རོ། ཁྱོད་ཚོ་དེ་འདྲས་བྱེད་ཀྱི་འདུག་བ། བླ་མ་ཡན་ཆད་བཙུགས་བཞག་གི་མི་འདུག་བ། ད་འདོད་ཁྱོད་ཚོ་དད་པ་ཞེ་པོ་ཡོད་ཅིག་ཡོད་ལ་རོ། ང་ག་འདྲས་ཡིད་ཆེས་བར། ང་ག་འདྲས་ཡིད་ཆེས་བར། དཀོན་མཆོག་གསུམ། རོ། སྔོན་མ་ག་རེ་ལབ་ཀྱི་ཡོད་བ་ལ་ག་རེ་ལབ་ན་ལབ། བོད་པའི་གི་སྲིད་སྐྱོང་རེད། ངེད་ཀྱི་མིང་འདི་ག་ལ་འོར་ལ་ད་སྲིད་སྐྱོང་སྤེན་པ་ཚེ་རིང་། རོ། ད་ལྟ་དེ་བསྡད་ས་དེ། རོ། བདམས་ཐོན་གྱི་སྲིད་སྐྱོང་། སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་ཡོད་དུས་ཙམ་པ་ལ་འདི་རྐུབ་བཀྱག་འདི་གི་འགན་འདི་སྲིད་སྐྱོང་སྤེན་པ་ཚེ་རིང་གིས་འཁྱེར་གྱི་མི་འདུག་བ། ག་རེ་དོན་དོན་ཅིག་ཧ་ལས་མ་སོང་ད་ཇ་བཏུང་ས་ཅིག་ནང་ལ་སྐད་ཆ་བཤད་ཀྱི་ཡོད་བ་འདྲ་བོ་ཅིག་དེ་འདྲའི་སྐད་ཆ་ལ་གཟི་བརྗིད་མེད་སྐྱོ། སྐད་ཆ་ལ་དངོས་གནས་ཁོ་རང་རྐང་བཙུགས་ནས་བྱེད་ཀྱི་ཡོད་སྐྱོ། རོ། རྐང་བཙུགས་ནས་བྱེད་ཀྱི་འདུག་བ། མངའ་རིས་མདོ་སྨད། རོ། མངའ་རིས་མདོ་སྨད། ཨ་ནི་ཁམས་མདོ་སྟོད། འདི་ཚོ་ཚང་མ་ཅིག་བོད་པ་མིན་དེ་སྐྱོ་འདྲ་བོ་ཅིག་དང་། ཨ་ནི་བོད་ལབ་དུས་ཙམ་པ་ལ་ལྷ་ས་གཅིག་པོ་ཅིག་ཡིན་དགོས་ཡས་འདྲ་བོ་ཅིག་དང་། དེ་འདྲའི་སྐད་ཆ་དེ་ང་ཚོ་བདམས་ཐོན་སྲིད་སྐྱོང་གིས་བཤད་རེད་བས། དྲང་པོ་ཡིན་མིན་ལ་མ་བལྟས་པ་བྱས་རོ། ད་རེས་ཁ་སང་ཆབ་སྲིད་ཀྱི་ང་ཚོ་དེ་ལ་རོ་ཅིག་ཆོས་བྱེད་ག་སླེབས་ཀྱི་ཡོད་མ་རེད་རོ། ང་ཚོ་ཆོས་བྱེད་ཅིག་ཞུ་ཅིག་ག་ལབ་དགོས་རེད། མི་ཚང་མ་ཐར་པའི་གི་ལམ་ལ་བཏང་གི་ཡིན་ལབ་ནས་སྲིད་སྐྱོང་བཞག་གི་ཡོད་མ་རེད། སྲིད་འདི་སྐྱོང་རོགས་བྱེད། ང་ཚོ་ཆབ་སྲིད་འདི་འཛམ་བུ་གླིང་གི་ལྟ་བ་མཐུན་པ་བྱས་ནས་སྲིད་སྐྱོང་རོགས་བྱེད་ལབ་ཀྱི་ཡོད་རེད་མ་གཏོགས། ཁྱེད་རང་དེ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད། ཨ་ནི་མི་ཚང་མ་ཐར་པའི་ལམ་ལ་བཏང་རོགས་བྱེད་ལབ་ནས་མི་འདོད། དངོས་གནས་ཁོ་རང་སངས་རྒྱས་ཀྱི་ལམ་ལ་ཨ་ནི་ཁྱོད་རང་དེ་ནས་ཡར་བཏང་རོགས་བྱེད་ལབ་ནས་དེ་འདྲས་ང་ཚོ་ཆོས་ཞུ་ག་སླེབས་ཀྱི་ཡོད་མ་རེད་བ། སྲིད་ཡིན་དུས་ཙམ་པ་ལ་སྲིད་སྐྱོང་གི་སྲིད་འདི་ཇུས་གཏོགས་བྱེད་དགོས་ཡ་གལ་ཆེན་པོ་རེད། སྲིད་སྒང་ལ་རྒྱ་མི་གིས་ག་རེ་ལབ་དགོས་རེད། རྒྱ་མི་གིས་བཟོས་བཞག་རྒྱུ་ས་བཀྲ་འདི་ལས་ད་འདོད་སྲིད་སྐྱོང་གིས་འདི་ལས་ཆུང་བ་བཟོས་བཞག་གི་འདུག་རྒྱ་མི་གིས་ད་ལྟ་ང་ཚོ་ལ་བཟོས་བཞག་རྒྱུ་གི་ས་བཀྲ་འདི་འདི་ལས་ཆུང་བ་ད་འདོད་སྲིད་སྐྱོང་གི་ཁ་ནས་སྒྲུབ་ཡོང་གི་འདུག་འདི་རྗེས་མ་མ་འོངས་པ་ལ་ང་ཚོའི་སྤུ་གུ་སྤུ་གུ་གི་ལན་ག་འདྲ་རྒྱག་དགོས་རེད། ཁྱོད་རང་ཚོ་སྲིད་སྐྱོང་འདི་འདྲ་ཅིག་གིས་འདི་འདྲ་ཕྱིར་ལྟ་ལ་ང་དཔོན་ངག་དབང་འཇིགས་མེད་ཀྱིས་ཆིངས་ཡིག་དོན་ཚན་17་ས་ཡི་རྒྱ་ལབ་ནས་རེད་བ། ང་ཚོ་འདི་ནས་ཁས་ལེན་གྱི་མེད། ག་རེ་མོ་ག་རེ་ལབ་པ་ར་བྱས་ན་རྒྱ་མི་གིས་འདི་སྟོན་ཡོང་གི་འདུག་བ། ཆིངས་ཡིག་དོན་ཚན་17་འདི། ང་ཚོ་འདི་བར་ལ་འདི་བྱས་ཡོད་རེད། ང་ཚོས་ཀྱི་འདི་ནས་ལབ་ཀྱི་ཡོད་རེད། འདི་རྦད་ཁོ་རང་བཙན་པོ་བཙན་དབང་ཅིག་གི་འོག་ལ་ང་དཔོན་ངག་དབང་འཇིགས་མེད་ཀྱིས་ས་ཡིག་བརྒྱབ་རེད་ལབ་ནས་རྙོག་དྲ་དེ་འདྲ་བཟོ་ཡས་ཀྱི་ལས་ཀ་དེ་སྤེན་པ་ཚེ་རིང་གིས་བྱེད་ཀྱི་འདུག་བ། ད་ལྟ་འདི་ང་སྤེན་པ་ཚེ་རིང་ལ་དགའ་མ་དགའ་སྐད་ཆ་མེད་ད། དངོས་གནས་ཁོ་རང་སེམས་པ་ནང་ནས་དེ་འདྲ་བསམ་གྱི་འདུག་གལ་སྲིད་མདོ་སྨད་དང་མདོ་སྟོད་བྱས་ཨ་ནི་མངའ་རིས་འདི་བོད་ཁོངས་ཁྱབ་ཁོངས་ལ་མེད་པ་འདྲ་བོ་ཅིག་ཡིན་པ་འདྲ་ཅིག་ཡིན་ན། ཨ་ནི་ཁྱོད་རང་སྲིད་སྐྱོང་མ་རེད་བ། ཁྱོད་བོད་ཀྱི་སྲིད་སྐྱོང་ག་འདྲ་ཆགས་རེད། ཁྱོད་མདོ་སྨད་ཁོངས་གཏོགས་རེད་བ། ཡང་ཁྱོད་ཀྱི་ཨ་མ་དེ་གཅིག་ལྷ་ས་ངོ་ཕྱོགས་ཡིན་མདོག་མདོག་བྱས་ནས། ཁྱོད་ཨ་མ་དེ་གཅིག་དབུས་ངོ་ཕྱོགས་ལ་ཡིན་མདོག་མདོག་བྱས་ནས། ཁྱོད་རང་གི་དོན་དག་རྡོག་རྡོག་སྲིད་སྐྱོང་རང་གིས་ག་རེ་བྱེད་ཀྱི་འདུག་དོན་དག་རྡོག་རྡོག་སྲིད་སྐྱོང་རང་གིས་ མ་འོངས་པ་ལོ་ལྔ། ད་ལྟ་ལོ་ལྔ་དེ་འཁྱོལ་གྱི་ཡོད་མེད་གང་ཤེས་རེད་བ། འདི་མ་འོངས་པ་གི་ལོ་ལྔ་ཁ་ཅིག་གི་ཨ་ནི་འོས་ཤོག་འདི་ལ་ལྟོགས་ལ་བྱས་ནས་ཚིག་འདི་འདྲ་བཤད་ཀྱི་འདུག་འདི་ངས་བོད་སྤྱི་པའི་གི་ཆེད་དུ་བཤད་རེད་བསམ་གྱི་མི་འདུག་ལྷག་བསམ་རྣམ་དག་བྱས་ནས་ང་ཚོའི་གི་སྤྱི་བཏང་གི་སྐད་ཆ་བཤད་སྟངས་འདི་བཤད་རེད་བསམ་གྱི་མི་འདུག་མ་འོངས་པ་ལོ་10་བསྡད་ཡས་ཀྱི་རང་གི་ཐབས་ཤེས་ག་ལ་རེད་བ། འོས་ཤོག་དེ་མང་ཤོས་དེ་60%་འོས་ཤོག་དེ་དབུས་གཙང་ཡིན་དུས་ཙམ་པ་ལ་ཁྱོད་དབུས་གཙང་ལ་དཔེ་ལེགས་བཤད་དེ་སྐྱོ་འགྲོ་གི་ཅིག་ད་འདི་100%་གཞན་པ་ག་རེ་རྒྱུ་མཚན་འདུག་ད་ག་རེ་བཤད་དགོས་ཡ་འདུག་འདི་ཚོ། དངོས་གནས་ཁོ་རང་ལ་ཡིན་ད། ང་དཀོན་མཆོག་དཔང་སུ་མདུན་ལ་བཞག་ང་དངོས་གནས་ཁོ་རང་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཅིག་མ་དགའ་ནས་ངེད་ཀྱིས་ད་རིང་འདི་ལབ་ཀྱི་མེད་ད། དཀོན་མཆོག་གསུམ་ལ་ཡིན་ད། དཀོན་མཆོག་དཔང་སུ་མདུན་ལ་བཞག་ནས་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལ་མ་དགའ་བྱེད་སྟངས་འདི་གི་ཨེག་ཤན་འདི་ལ་རེད་བ། བྱ་བ་བྱེད་སྟངས་འདི་འགྲིག་གི་མི་འདུག་ལབ་ནས་རེད་བ། ང་དངོས་གནས་ཁོ་རང་སེམས་པ་ནང་ནས་བོད་པ་ཅིག་ཡིན་དུས་ཙམ་པ་ལ་དངངས་སྐྲག་སྐྱེ་གི་འདུག་ཨ་ཙི་དེ་འདྲ་ག་འདྲ་བྱེད་ཀྱི་ཡོད་ན། ད་སྲིད་རྐུབ་བཀྱག་ཅིག་ད་རག་པ་ཆ་ཞོག་ལོ་10་བསྡད་པ་ཆ་ཞོག་རེད་བ། ཁ་སང་བཞག་ན་ཕལ་ཆེར་ལོ་10་བཞག་གི་རེད། ང་བོད་ང་ཚོ་གི་ཆབ་སྲིད་ལ། མ་འོངས་པ་གི་ཡོང་རྒྱུ་གི་ཆབ་སྲིད་ལ་གནོད་སྐྱོན་མ་བྱེད་པ་ར་ཅིག་ཡིན་ན། གནོད་སྐྱོན་བྱེད་ཀྱི་མེད་ལབ་ནས་ཁས་ལེན་བྱེད་པ་ར་ཅིག་ཡིན་ན་རེད་ད། རེད་བ། མ་འོངས་པ་ཁྱོད་རང་ལོ་10་ངའི་ངོ་ཕྱོགས་ནས་རེད་བ། ཁྱོད་རང་ལོ་10་བསྡད་ན་འགྲིག་གི་རེད་ད། དངོས་གནས་ལ་ཡིན་ད། ཁྱོད་རང་གིས་ཁས་ལེན་ག་རེ་བྱེད་དགོས་འདུག་ལབ་ན། ངས་ཀྱི་བོད་རྩ་དོན་ལ་དངོས་གནས་ཁོ་རང་གྱོང་བཏང་མ་ཡོང་ལབ་ནས་ལབ་པ་ར་བྱས་ན། ད་ད་ལྟ་ད་ཞེད་རེད་ཤག་དྲང་པོ་ལབ་དགོས། སང་ཉིན་ག་དུས་རྩིས་སྤྲད་མ་སྤྲད་ཧ་གོ་ས་མ་རེད་ད། རྩིས་སྤྲད་ཚར་ཡིན། སྡུག་སོ་བརྒྱབ་ཚར་ཡིན་ལབ་ནས་ད་འགྲོ་ཡ་དེ་འདྲ་ཆགས་ས་རེད་ད། དཀོན་མཆོག་ལ་ཡིན་ད། དེ་འདྲའི་གི་ཞེད་སྣང་སླེབས་ཀྱི་འདུག་སེམས་པ་ནང་ལ། ཨ་ཙི་འདི་རྩིས་སྤྲད་བཞག་ས་རེད་ད་བསམ་ཡ་འདྲ་བོ་ཅིག་ཡོད་རེད་བ། འདི་གི་ཅིག་བྱེད་འགྲོ་ས་རེད་ད་བསམ་ཡ་འདྲ་བོ་ཅིག་དཀོན་མཆོག་གསུམ་སེམས་པ་ནང་ལ་འདི་སླེབས་ཀྱི་འདུག་ད་པ་ཚུ་འདི་ག་ལ་འོ་རེད། སྲིད་སྐྱོང་ཅིག་ཡིན་པའི་ཆ་ནས་རེད་བ། ཕྱི་ལོགས་མི་ལ་ཕར་ཁ་གཏད་ནས་བཤད་ཡ་དེ། ཚུར་ཁ་གཏད་ནས་བཤད་བསྡད་རྒྱུ་འདྲ་བོ་ཅིག་མི་འདོད། ལས་ཀ་བྱེད་སྟངས་དང་ཚང་མ་རེད་བ། ཚུར་ཁ་གཏད་ནས་ང་ཚོ་ལ་ཅིག་ཁ་གཏད་བྱེད། ང་ཚོ་ལ་ཁ་གཏད་བྱེད་ནས་ག་རེ་རག་གི་རེད། ཁ་གཏད་བྱེད་ས་ཕར་རེད་བ། ཁ་ཕར་ལྟ་དགོས་རེད་བ། ང་ཚོ་ཚང་མ་ཕར་ལྟ་དགོས་རེད་བ། ཡིན་དུས་ད་ལྟ་ཚང་མ་ཚུར་ལྟ་ནས་བཤད་བསྡད་རྒྱུ་འདྲ་བོ་ཅིག་མཐོང་གི་འདུག་རེད་བ། ཡ་ཁོ་རང་གིས་བྱེད་ཤེས་རྒྱུ། སྲིད་སྐྱོང་ལབ་དུས་ཙམ་པ་ལ་སྲིད་སྐྱོང་ལ་འདི་ག་ཙམ་གྱི་སྤོབས་པ་མི་འདུག་སྲིད་སྐྱོང་ལབ་དུས་ཙམ་པ་ཁོ་རང་གི་ཀླད་པ་ནང་ལ་བློ་བཟང་སེང་གེ་མ་གཏོགས། ངས་ཁ་སང་ལབ་ཡིན། སྲིད་སྐྱོང་ལབ་དུས་ཙམ་པ་ལ་མིག་ནང་ལ་བློ་བཟང་སེང་གེ་ཤར་བསྡད་ཀྱི་ཡོད་ཟེར། ཁོ་རང་མིན་པ་འདྲ་བོ་ཅིག་ཁོ་རང་ཅིག་བདམས་ཐོན་སྲིད་སྐྱོང་དེ་མིན་པ་འདྲ་བོ་ཅིག་དང་། ཁོ་རང་འདི་རྐུབ་བཀྱག་སྒང་ལ་བསྡད་མེད་པ་འདྲ་བོ། ད་ག་རེ་ཡིན་ལབ་དགོས་རེད། སྲིད་སྐྱོང་གི་མིང་དེ་ཚོ་མར་བསུབ་བཞག་གི་ཡིན་ལབ་ཡ་འདྲ་བོ། སྲིད་སྐྱོང་ལབ་ཡ་དེ་དགོས་ཡ་མེད། པི་རེ་སི་ཌེན་ཊི་ལབ་ཡ་དེ་ཚོ་མེད་པ་བཟོ་གི་ཡིན་ལབ་ཡ་འདྲ་བོ། ག་རེ་ད། འདི་གིས་ག་རེ་མཚོན་གྱི་འདུག་སྲིད་སྐྱོང་ལ་པི་རེ་སི་ཌེན་ཊི་ལབ་དུས་ཙམ་པ་ལ་བློ་བཟང་སེང་གེ་མཐོང་བསྡད་ཀྱི་ཡོད་ཟེར། སྙིང་རྗེ། ཨ་ཙི་སྲིད་སྐྱོང་། དཀོན་མཆོག་གསུམ། ལག་པ་གཉིས་ཐལ་མོ་སྦྱར་ནས་རེད་བ། ད། ཁྱེད་རང་ལ་ད། ག་ལབ་དགོས་རེད། རེ་བ་མ་རྒྱག་རང་རྒྱག་རེད་ད། སྲིད་སྐྱོང་གི་རྐུབ་བཀྱག་འདི་ག་ལ་བསྡད་ཡོད་ར། ང་ཚོ་བོད་མི་མང་གི་སྲིད་སྐྱོང་ཡིན་ལབ་དགོས་རེད་བ། དཀོན་མཆོག་གསུམ་ལ་ཡིན་ད། རེ་བ་མ་རྒྱག་རང་རྒྱག་རེད་བ། སེམས་པ་ནང་ལོགས་ལ་ང་འདི་སྐྱིད་ཀྱི་འདུག་དྲང་པོ་ལབ་དགོས། མིག་ནས་མིག་ཆུ་ཤོར་མཁན་འདྲ་བོ་ཅིག་ད་རེད་བ། སྲིད་སྐྱོང་རང་གི་བྱེད་སྟངས་འདི་རེད་བ། དངོས་གནས་ཁ་ཕར་བལྟས་ནས་བྱེད་དགོས་ཡ་གལ་ཆེན་པོ་རེད། ནང་ལོགས་ལ་རྙོག་དྲ་ཡོང་བསྡད་ཀྱི་རེད། རེད་བ། འདི་གཞན་པ་ཐག་རིང་པོ་ལྟ་དགོས་མི་འདུག་སྲིད་སྐྱོང་བློ་བཟང་སེང་གེ་ལྟ་ཤག་ད་ལོ་སྲིད་སྐྱོང་བློ་བཟང་སེང་གེ་ལོ་དང་པོ་འཁེལ་བ་ནས་བྱས་ནས་རེད་བ། བཤད་མཁན་གྱིས་བཤད་བསྡད་རེད། ཐུབ་བསྟན་ཐོགས་མེད་འདྲ་བོ་དང་མི་ལ་རང་བཙན་ལབ་ཡ་དང་ཁོ་ཚོ་གིས་བཤད་སོང་། རེད་བ། འདི་ལ་ཁ་བཙལ་མ་སོང་། ཁ་བཙལ་མ་སོང་། ཁ་ཐུག་ཕར་ལྟ་ནས་ལས་ཀ་བྱེད་དགོས་ཡ་དེ་བྱས་ནས་འགྲོ་ཤག་ཟེར་རེད་བ། འདི་ནང་བཞིན་སྲིད་སྐྱོང་རང་གིས་འོ་དེ་འདྲ་འདྲ་བོ་ཅིག་ལ་དཔེ་ལྟ་ནས། ང་ཚོས་ཀྱི་བཤད་ཡས་དང་ང་ཚོས་ཀྱི་ཅིག་བྱེད་ཡས་དང་དེ་ཚོ་སྲིད་སྐྱོང་རང་ལ་ཏོག་ཙམ་ཅིག་ལམ་སྟོན་འདྲ་བོ་ཅིག་ཡོང་གི་རེད་བསམ་ཡས་འདྲ་བོ་ཅིག་དང་། སྲིད་སྐྱོང་གིས་དེ་འདྲའི་འདྲ་བོ་ཅིག་སྒང་ལ་ཅིག་ཨེག་ཤན་ལེན་པ་ར་ཅིག་ཡིན་ན་ཅིག་ཐུགས་ཕན་གསོས་ཀྱི་རེད་བསམ་ནས་རེད་བ། ང་དྲང་པོ་ལབ་དགོས། དཀོན་མཆོག་གསུམ་འདི་ཕྱིན་ནས་ང་བཤད་ཀྱི་ཡོད་མ་གཏོགས། ང་སྲིད་སྐྱོང་ཁྱོད་རང་རྐང་པ་འཐེན་ཡས་འདྲ་བོ་ཅིག་དང་ཁྱོད་རང་ལ་ཅིག་སྡུག་ག་བཟོས་ན་ང་ཁེ་ཕན་ཞེ་པོ་རག་འགྲོ་ཡས་འདྲ་བོ་ཅིག་དང་། ངས་ཇོ་བོ་རིན་པོ་ཆེ་ཚོ་དཀོན་མཆོག་དཔང་སུ་མདུན་ལ་བཞག་ནས་ལབ་ཀྱི་ཡོད་ད། ངས་དེ་འདྲ་ཁྱོན་ནས་བསམ་གྱི་མེད། ང་ཚོ་གིས་ཅིག་བཤད་ན། ཨ་ཙི་སྲིད་སྐྱོང་གིས་དེ་འདྲ་བྱེད་རྒྱུ་མི་འདུག་བ། བཤད་མཁན་འདུག་བ་བསམ་བསམ་འདྲ་བོ་ཅིག་གི་ཚོར་བ་སླེབས་ཀྱི་རེད་བསམ་བསམ་འདྲ་བོ་ཅིག་ད་རེད་བ། དཀོན་མཆོག་གསུམ། གཅིག་སྒྲིལ་གྱི་ནུས་པ་དེ་སྟོན་གྱི་ཡིན་ལབ་དགོས་རེད། ད་ཅིག་བྱེད་རོགས་བྱེད། བྱེད་རོགས་བྱེད། རེད་བ། ཨ་ཙི་ང་ཚོ་དེ་འདྲ་ག་འདྲ་བསྡད་བསྡད་ཡིན་པས་འཛམ་བུ་གླིང་ལ། རེད་བ། ཨ་རི་སྡེ་བ་ལ་ཕེབས་ཡ་དང་འདི་ཚོ་གི་ཅིག་འཆར་གཞི་འདི་ཚོ་ཚང་མ་མི་མང་ལ་མར་ཅིག་སྟོན་ན་བློ་བདེ་པོ་ཅིག་ཡོང་ས་རེད། གང་རྒྱ་གར་ནང་ལོགས་ལ་སྐོར་ར་རྒྱག་ནས་འགྲོ་བསྡད་ན་ག་རེ་རག་གི་རེད། ང་ཚོ་བོད་པ་ལ་རྒྱབ་སྐྱོར་ཆེ་ཤོས་བྱེད་མཁན་ཅིག་ཨ་རི་རེད་བ། སྲིད་སྐྱོང་ཕེབས་ཀྱི་ནི་ཕར་ཕེབས་ནས་ཅིག་བྱེད་ཡ་འདྲ་བོ་ཅིག་དང་མི་འདོད་ལས་དོན་སྤེལ་ཡ་འདྲ་བོ་ཅིག་དང་འདི་འདྲའི་གི་འཆར་གཞི་ཅིག་སྟོན་ཐུབ་ན་ཡག་པོ་འདུག་བ། ཀོ་བིད་ཀྱི་དེ་འདྲའི་ཞེད་སྣང་ཡོད་དུས་ཙམ་པ་ལ་སྲིད་སྐྱོང་བློ་བཟང་སེང་གེ་འགྲོ་སོང་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་ཀོ་བིད་ཀྱི་ཞེད་སྣང་བྱས་ནས་ང་ལ་ཀོ་བིད་ན་ཡོད་བསམ་ནས་ཞེད་སྣང་ནི་ཡོད་ཀྱི་མ་རེད། དྲང་པོ་ལབ་དགོས། དེ་འདྲའི་ཞེད་སྣང་བྱས་ནས་བསྡད་པ་འདྲ་བྱས་ཡིན་ན་ནི་རྦད་ཁོ་རང་ད་རིང་འདི་ལ་མ་ལངས་རྗེས་མ་དེ་ལ་ལངས་བཞག་ན་ཀོ་བིད་དེ་ཏོག་ཙམ་ཐང་ཐང་བྱས་ནས་ལངས་བཞག་ཡོད་ན་ཡང་འགྲིག་གི་རེད་བ། འདི་ཡིན་དུས་ཙམ་པ་ལ་ཐུགས་རྗེ་གཟིགས་རེད་བ། སེམས་པ་ཀུན་སློང་དྭངས་མའི་ཐོག་ནས་རྐང་པ་འཐེན་པ་དེ་འདྲ་མེད་ད། ཀུན་སློང་དྭངས་མའི་ཐོག་ནས་ང་བོད་སྤྱི་པ་ལ་རྩ་དོན་འདི་ལ་ཏོག་ཙམ་ཅིག་བྱེད་རོགས་བྱེད་ན་བསམ་བསམ་འདྲ་བོ་ཅིག་སེམས་པ་ན་ཚོར་བ་སླེབས་ཡོད་དུས་ཇོ་བོ་རིན་པོ་ཆེ་ཚོ་ཨ་ཙི་དེ་འདྲའི་དེ་འདྲའི་ད་ག་འདྲ་ཡིན་ན། ཚུར་ལན་རྒྱག་མ་ཚར་བསྡད་ཀྱི་འདུག་ཚུར་ཁ་གཏད་ནས་ཚུར་ལན་རྒྱག་མ་ཚར་བསྡད་ཀྱི་འདུག་ཡ། ཡ་ཡ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད་རེད་བ། ཨ་ནི་ཐུགས་རྗེ་གཟིགས། བཟང་ཕྱོགས་ངོ་ཕྱོགས་ལེན་རོགས་བྱེད། སྲིད་སྐྱོང་ལ་རེད་བ། ཨ་ནི་གཅིག་དམའ་འབེབས་བྱས་ནས་ང་ཚོ་ཚང་མ་གྱོང་རག་གོ་རེད་བ། འདི་ཡིན་དུས་ཙམ་པ་ལ་ཁོ་ཚོ་ལ་དམའ་འབེབས་དང་མཐོང་ཆུང་གི་རྣམ་པ་ག་ལ་རྩ་བ་ཉིད་ནས་མ། འདི་ང་ཚོ་སྤྱི་ཚོགས་འདི་ཡར་རྒྱས་འགྲོ་རོགས་བྱེད་དང་། སྤྱི་ཚོགས་འདི་ལ་ཏོག་ཙམ་ཅིག་མཐོང་རྒྱ་ཐོས་རྒྱ་ཡོང་རོགས་བྱེད་ན། སྤྱི་ཚོགས་འདི་ལ་ཅིག་མི་འདུག་བས། ང་ཚོ་འདི་འདྲའི་གི་སྤོབས་པ་ཡོད་ཀྱི་མི་དཀྱུས་མ་ང་མི་ཐ་ཤལ་ལབ་རེད་བ། སློབ་སྦྱོང་མེད་རྒྱུ་གང་པོ་ཅིག་མེད་རྒྱུ་མི་ཐ་ཤལ་ང་གིས་རེད་བ། སྲིད་སྐྱོང་ལ་ཅིག་ལབ་ནས་རེད་བ། སྲིད་སྐྱོང་ལ་ལབ་ཡ་གི་ཐོབ་ཐང་ཡོད་རེད་ལབ་ནས་རེད་བ། འཛམ་བུ་གླིང་སྡིངས་ཆ་སྒང་ལ་དེ་འདྲའི་འདྲ་བོ་ཅིག་གི་མེ་སེ་ཇི་ཅིག་འགྲོ་ཐུབ་ན་བསམ་བསམ་འདྲ་བོ་ཅིག་དང་རེད་བ། དམངས་གཙོ་ང་ཚོ་གི་ལག་བསྟར་བྱེད་ཀྱི་ཡོད་བ་དང་། དེ་འདྲའི་གི་ཅིག་མེ་སེ་ཇི་ཅིག་འགྲོ་ཐུབ་རོགས་བྱེད་ན་བསམ་གི་འདུག་མི་མང་པོ་ཅིག་གིས་ལབ་ཀྱི་འདུག་ད་ཁྱོད་བལ་ཡུལ་ད་སྡེ་བ་ལ་ཡོད་རེད། ཁྱོད་སྲིད་སྐྱོང་སྒང་ལ་མང་པོ་མ་བཤད་མ་གཏོགས་ད་ནང་ཚོགས་པ་ཡོད་རེད། གཅིག་ཡོད་རེད། གཉིས་ཡོད་རེད་ལབ་ཀྱི་འདུག་ང་དེ་འདྲ་ལ་དངངས་སྐྲག་མི་འདུག་དྲང་པོ་ལབ་པ། ད་ལྟ་ཕར་མ་ཡོང་པ་ད་ང་དཀའ་ལས་ཁག་གི་འདུག་ཡ། ཇོ་བོ་རིན་པོ་ཆེ་ཚོ་དཀའ་ལས་ཁག་གི་འདུག་ཡ། ང་གང་པོ་ཅིག་སྲིད་སྐྱོང་སྐོར་ལ་གང་པོ་ཅིག་མ་ལ་ཁ་སང་ནས་ཆོས་བྱེད་ཚང་མ་བྱེད་ནས་ཡར་མར་འགྲོ་དུས་ཙམ་པ་ལ་ཇོ་བོ་རིན་པོ་ཆེ་ཚོ་ང་ཚོ་བཙན་བྱོལ་གྱི་ད་དཀའ་ངལ་དེ་མགྱོགས་པོ་སེལ་ཐུབ་ཡ་ཅིག་དང་རེད་བ། བདེན་མཐའ་མྱུར་དུ་སེལ་ཐུབ་ཡ་ཅིག་དང་གོམ་པ་མདུན་སྐྱོད་རྒྱག་ཐུབ་པ་ཤོག་ལབ་ནས་རེད་བ། དེ་གནས་སྐོར་འགྲོ་ས་གནས་ཚང་མ་ལ་ངུ་འདི་སྨོན་ལམ་རྒྱག་སྟེ། དཀོན་མཆོག་གསུམ་ལ་ཡིན་ད། ངུ་འདི་སྨོན་ལམ་རྒྱག་སྟེ། རེད་བ། ད་འདི་ཚོར་བ་གི་སྐད་ཆ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། ག་ཅི་ལབ་ན་ཚོར་བ་རྣོན་པོ་འདྲ་བོ་ཅིག་ཡོད། ད་ང་རང་ཅིག་ཨི་མོ་ཤོན་སི་ག་ལབ་དགོས་རེད། སེམས་པ་ཆུང་ཆུང་འདྲ་བོ་བྱས། སེམས་པ་ཆུང་དྲགས་ནི་ད་ད་ལྟ་དོན་ཡོང་གི་རེད་བ། ཁ་ནས་སེམས་པ་ནང་ལོགས་ལ་དངོས་གནས་ཁོ་རང་ཅིག་ག་ལབ་དགོས་རེད། སེམས་པ་ཆུང་ཆུང་འདྲ་བོ་བྱས་རེད་བ། དེ་འདྲས་དེ་ན་ད་ག་བ་འགྲིག་གི་རེད་བསམ་བསམ་འདྲ་བོ་ཞིག་གི་སེམས་པ་ནང་སླེབས་ཀྱི་འདུག་ང་རང་ཞུ་བྱེད་ཐུབ་ཀྱི་མི་འདུག་རེད་བ་ཡ། ད་མི་བྱེད་མཁན་དེ་ལ་ད་ལབ་དགོས་རེད་བ། བྱེད་ཀྱི་ཡིན་ལབ་ནས་སླེབས་རེད་བ། ང་བྱེད་ཐུབ་ཀྱི་མི་འདུག་རེད་བ། འདི་ཡིན་དུས་ཙམ་པ་བྱེད་ཐུབ་མཁན་དེ་ཚོ་གིས་ཅིག་བྱེད་རོགས་བྱེད་ན་བསམ་ནས་རེད་བ། དཀོན་མཆོག་གསུམ་ལ་ཡིན་ད། སྨོན་ལམ་གཅིག་མེད་ན་ཡང་རྒྱག་གི་ཡོད། ཇོ་བོ་རིན་པོ་ལ་ཡིན། འདི་ཡིན་དུས་ཙམ་པ་ལ་ཐུགས་རྗེ་གཟིགས། འདི་ཡག་པོའི་བཟང་ཕྱོགས་ངོ་ཕྱོགས་ལ་ལེན་རོགས་བྱེད་རེད་བ། ཨ་ནི་ཅིག་དགག་པ་རྒྱག་དེ་དང་སྲིད་སྐྱོང་རྐང་པ་འཐེན་དེ་དང་རྩ་བ་ཉིད་ནས་མེད། དཀོན་མཆོག་གསུམ་མེད་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཚང་མ་ལོ་ཐུགས་རྗེ་གཟིགས། བཟང་ཕྱོགས་ངོ་ཕྱོགས་ལེན་རོགས་བྱེད། ཡང་སྐྱོ་ཡིན་ད། ཨ་ནི་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་ཁ་ལག་ཅིག་ཟ་ག་འགྲོ་རོགས། ཨ་ནི་འདི་ནི་མ་ཕྱིན་ད་ད་རིང་ཁ་ལག་འདི་དངོས་གནས་ཁོ་རང་ང་རང་རང་སྦ་ཁུག་ནང་པེ་ཤ་བཏང་ཡ་ཡིན་ད། ནེ་པ་ལི་པེ་ཤ་འདི་ནས་མཐོང་ཅི་ཡང་མི་འདུག་ད་ལྟ་དཀོན་མཆོག་གསུམ་སྒོར་མོ་འབུམ་ལབ་དུས་ཙམ་པ་ལ་ཉི་མ་གཉིས་གསུམ་ནང་ལ་འཐོར་འགྲོ་གི་འདུག་ཇོ་བོ་རིན་པོ་འདི་ཡིན་དུས་ཙམ་པ་ལ། ཆུ་ནས་འདི་དབུགས་འདྲ་བོ་ཅི་ཡང་མི་འདུག་པེ་ཤ་འདི་དང་པོ་ངོ་ཡི་ཤེས་མི་འདུག་དཀའ་ལས་ཞུས་འདུག་ཆད་ཅི་འདུག་སྦ་ཁུག་ནང་ལ་ཏག་ཏག་གང་ཁེངས་འགྲོ་འདུག་ལགས་སོ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་མ་སྤྲོ་བ་ཤོག་ལབ་ནས་སྨོན་ལམ་རྒྱག་ཤོག་ཨ་ཚང་མ། ལགས་སོ། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། ཡང་སྐྱོ་ཡོད། བའི།